བརྗོད་བྱ་རང་མཚན་ཡིན་གྱི། སྒྲ་རྣམས་ཀྱི་ནི་དེ་དོན་རང་མཚན་གྱི་ཐོག་ནས་དངོས་ཀྱི་བརྗོད་བྱ་ཟིག་ནི་དེ་དེ་ཡོད་ནི་མ་རེད་གསུངས། ད་དེ་སྐབས་ཀྱི་ཁ་སང་དངོས་ཀྱི་བརྗོད་བྱ་དང་གཞན་ལས་བརྗོད་བྱ་ཟེར་འདུག་ཅི་ཟོ། དེ་དངོས་ཀྱི་བརྗོད་བྱ་གཞན་པའི་ཁ་སང་དངོས་ཀྱི་བརྗོད་བྱ་དོན་སྤྱི་ཡིན་ཟེར་ནོ་ཡིན། འདི་ན་དངོས་ཀྱི་བརྗོད་བྱ་མེད་ཟེར་བ་སྐབས་ཟེར་ན་ད་དེ་གཉིས་གཅིག་རེད། དེ་དངོས་ཀྱི་བརྗོད་བྱ་ཡོད་ཟེར་ནི་ད་དངོས་ཀྱི་བརྗོད་བྱ་དོན་སྤྱི་ཡིན་དུ་ཡོད་ཟེར་ནོ་ད་ནི་དངོས་ཀྱི་བརྗོད་བྱ་ཟེར་ཞིག་མེད་ཟེར་གཉིས་ཀ་དོན་གཅིག་རེད་དོ། ཐམས་ཟེར་ཉིན་འདྲ་ནམ་མཁའ་ལྟ་རྒྱུ་ཡོད་ཟེར་ནི་ད་ལྟ་རྒྱུ་མེད་ཟེར་འདྲ་རེད། དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་མེད་གསུངས་རེད། གཞན་འདིའི་བརྗོད་བྱ་དེ་དོན་རང་མཚན་ཡིན་གསུངས་རེད་དོ། ད་འདིའི་དངོས་ཀྱི་བརྗོད་བྱ་དང་གཞན་འདིའི་བརྗོད་བྱ་འདི་རང་མཚན་རིགས་གཏེར་གྱི་ནང་གསུངས་པ་ཇི་ལྟ་བ་བཞིན་དུ་བླ་མ་མི་ཕམ་ཚང་གི་རྣམ་འགྲེལ་གྱི་འགྲེལ་པའི་ནང་ན་ཡང་དེ་ལྟར་དུ་གསུངས་རེད། དེ་གཞན་འདིའི་བརྗོད་བྱ་ནི་རང་མཚན་ཡིན་གསུངས། འབྲེལ་བ་འཁྲུལ་བས་བྱས་ན་ཡང་འཇུག་པར་སྐྱེ་བའི་བསླུ་བ་མེད་གསུངས་རེད། འབྲེལ་བ་དེ་འཁྲུལ་བའི་སྒོ་ནས་བྱས་པ་ནི་རེད། ད་ནི་འོན་ཀྱང་འཁྲུལ་ལུགས་ལ་ཁྱད་པར་ཡོད་ནི་རེད། འཁྲུལ་བ་ཡིན་ན་དོན་རང་མཚན་མི་ཐུབ་པའི་ཁྱབ་པ་ཡོད་ནི་མ་རེད། ནོར་བའི་རང་མཚན་ལ་ནི་ནོར་བའི་དབུ་ལ་ནོར་བུ་ཉིད་དུ་འཁྲུལ་གྱི་འོ་དེ་འཁྲུལ་བ་ཟིག་ཡིན་པ་གཞིར་བཞག་རེད། ད་ནི་འོན་ཀྱང་དེ་ནི་དེ་ནོར་བུ་ལག་ཏུ་ཐོབ་ཀྱི་ཡོད་འདྲེ་དེ་འདྲ་ཟིག་རེད། རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་སྟེ་ཟེར། རྟག་པ་ཡིན་ཀྱང་ན་དོན་ལ་འཇུག་གི་ཡོད་འདྲེ། དོན་ལ་འཇུག་གི་ཡོད་འདྲེ། དེའི་ཕྱིར་ན་དེ་འབྲེལ་བ་དེ་འཁྲུལ་བས་བྱས་པ་རེད། འཁྲུལ་བས་བྱས་པ་རེད། ད་ནི་འཁྲུལ་བས་བྱས་པ་ཡིན་ཀྱང་ནི་དེ་འཇུག་པའི་སྐྱེས་བུ་ལ་དོན་གྱི་ཐོག་ནས་དེ་བློ་དོན་མཐུན་ཡིན་པའི་ཕྱིར་ན་ནི་དེ་ད་བསླུ་བ་ཡོད་ནི་མ་རེད་གསུངས། འཇུག་པའི་སྐྱེས་བུ་བསླུ་བ་མེད་ཅེས། ཞེས་བྱ་བ་ནི་བསྡུ་བའི་ཚིགས་སུ་བཅད་པའོ། ཚད་མ་རིགས་པའི་གཏེར་ལས་བརྗོད་བྱ་དང་། རྗོད་བྱེད་དུ་བརྟག་པ་རབ་ཏུ་བྱེད་པ་སྟེ་ལྔ་པའོ་ཟེར་ཡི་ད་ནི་དེ་ཡན་ཆད་ཀྱི་བརྗོད་བྱ་རྗོད་བྱེད་བརྟག་པ་དེ་གསུངས། ད་ལྟ་བ་ད་རེས་འདི་རེད། བརྗོད་བྱ་རྗོད་བྱེད་བརྟག་པ་གསུངས། བརྗོད་བྱ་རྗོད་བྱེད་བརྟག་པ་ཟེར་གྱི་དེ་དགག་ད་རེས་འདི་གཞན་སེལ་གྱི་ནི་དེ་ད་བརྟག་པའི་སྐབས་ཀྱི་ནི་བྱེ་བྲག་ཟིག་རེད། བརྗོད་བྱ་རྗོད་བྱེད་སར་ལོགས་སུ་ཧུ་དེ་ཁྱེར་འོང་ད་ནི་དེ་རིགས་བཤད་ད་འདྲི་ཚད་མ་རིགས་གཏེར་གྱི་ལོགས་སུ་བཀར་རེ་རྩལ་འདོན་གྱིས་བཤད་ད་ནི། དེ་གི་དེ་ཚད་མ་རྣམ་འགྲེལ་འདྲ་ཟིག་བལྟས་ན་དེ་གི་ད་གཞན་སེལ་ད་ནི་དེ་ཅིག་གི་གཞན་སེལ་གི་སྐབས་ན་མ་ར་བཤད་རྒྱུ་འདྲ་ནི་མི་དེ་བརྗོད་བྱ་རྗོད་བྱེད་བརྟག་པ་ཟིག་གི་ལས་གི་ཁ་ཁ་ཟིག་མེད་རྒྱུ་དེ་ཧ་གོ། ད་དེ་གི་དེ་ད་རེས་འདི་འཇུག་ཚུལ་བཞི་པ་འགལ་བ་དང་འབྲེལ་བའི་སྒོ་ནས་དེ་གི་བརྟག་པ་དེ་རེད། དེ་ནི་དང་པོ་ཐུན་མོང་གི་རྣམ་གཞག་བཤད་པ་རེད། དེ་ནི་དགག་དང་སྒྲུབ་པ། དགག་དང་སྒྲུབ་པ་ཇི་སྙེད་པ། འགལ་འབྲེལ་ཉིད་ལ་ལྟོས་པས་ན། ཚད་མའི་མཚན་ཉིད་དཔྱོད་པ་ཡི། སྔོན་དུ་འགལ་འབྲེལ་བཤད་པར་བྱ་གསུངས་རེད། དེ་ད་འགའ་ཞིག་གིས་འདི་མན་ཆད་དུ་དེ་དེ་ཤེས་བྱེད་ཚད་མའི་ནང་བསྡུས་ཁྱེར་འོང་ད་ནི་ཤེས་བྱེད་ཚད་མའི་སྔོན་འགྲོ་ཡིན་ཟེར། འདི་ན་དེ་ཚད་མའི་མཚན་ཉིད་དཔྱོད་པ་ཡི་སྔོན་དུ་ཟེར་བ་གི་དེ་ད་དེ་ལྟར་བྱེད་པ་ཡང་འོས་ཡོད། ད་ནི་འོན་ཀྱང་འདི་ཡ་ར་ད་རུང་ཤེས་བྱ་ཕྱིར་ལྡོག་གི་ནང་བསྡུ་དགོས་གསུངས་པ་ལྟར་དུ་བྱེད་དགོས་འདྲ། དེ་འདིའི་དགག་དང་ད་ཐོག་མར་དེ་འགལ་འབྲེལ་དུ་བཤད་དགོས་ཀྱི་པོ་ཆེ་བ་རོ་ཟེར་ན་དེ་དགག་པ་དང་སྒྲུབ་པ་ཇི་སྙེད་པ་གསུངས་རེད། དེ་ཡང་དེ་དགག་སྒྲུབ་ཟེར་གྱི་དེ་ད་དེ་ད་རེས་རྟོག་པ་ཡིན་ནི་དེ་བློ་བོ་བྱེད་དགོས་འདྲ། བློ་བོ་དེ་དགག་སྒྲུབ་བྱེད་ཀྱང་ནི་བློ་བོ་དགག་སྒྲུབ་བྱེད་དགོས་འདྲ་ནི་མི་དོན་རང་མཚན་གྱི་སྟེང་ན་དགག་པ་དང་སྒྲུབ་པ་ཟེར་གྱི་ཟིག་ཡོད་ནི་མ་རེད། དེ་དོན་རང་མཚན་གྱི་དངོས་པོ་ཐམས་ཅད་པོ་ནི་དེ་རང་གི་ངོ་བོ་ཇི་ལྟ་བུ་ཟིག་དེ་ཡིན་ན་མེ་ཚ་བའི་རང་བཞིན་ཅན་དང་ནི་དེ་ཆུ་རླན་ཞིང་གཤེར་བའི་རང་བཞིན་ཅན་དུ་ཡོད་ནི་རེད། དེ་ཡོད་པ་ཟིག་ཏུ་དེ་དེ་སྒྲུབ་ནི་ཡིན་ཟེར་ན་ནི་དེ་སྒྲུབ་དགོས་ནི་མ་རེད། རང་གི་ངོ་བོ་དེ་ལྟར་དུ་དེ་ཡོད་ནི་རེད། དེ་ཡོད་པ་བོ་དེ་དགག་ནི་ཡིན་ཟེར་ནི་ན་ནི་དགག་ཐུབ་ནི་མ་རེད། དེ་ན་དེ་མིན་དེ་འདྲ་དེ་ད་རེས་དེ་མེ་ཡི་རང་མཚན་འདི་ནི་དེ་ཚ་ཞིང་སྲེག་པ་མིན་གྱི་བོ་དེ་དེ་དགག་ནི་ཡིན་ཟེར་ན་མིན་གྱི་བོ་དེ་ནི་དགག་དགོས་ནི་མ་རེད། དེ་དོན་གི་ཐོག་ན་དེ་ལྟ་བུ་ཡིན་མྱོང་རེད། དེ་ད་ཅི་དགག་གི་འདུག་དགོས་ནི་མ་རེད། མིན་གྱི་བོ་དེ་སྒྲུབ་ནི་ཡིན་ཟེར་ན་མིན་གྱི་བོ་དེ་སྒྲུབ་ཀྱང་དགོས་ནི་མ་རེད། དོན་གི་ཐོག་ན་དེ་ལྟ་བུ་ཡིན་རེད། དེ་དེ་ཡིན་ཟིག་གི་ནི། དོན་གྱི་ཐོག་ལ་དགག་སྒྲུབ་ཅི་ཡང་བྱེད་ཀྱི་ཡོད་མ་རེད། དེ་འདི་དགག་སྒྲུབ་ཐམས་ཅད་པོ་དེ་ནི་དེ་བ་དེ་སྒྲ་རྟོག་གཉིས་ཀ་བོས་བྱེད་དགོས་རེད། དེ་ཡིན་ན་སྒྲ་རྟོག་གཉིས་ཀས་བྱེད་དུས་དེ་བ་ཆི་མོ་ཟིག་གི་ཐབས་ལ་བརྟེན་ནས་ཁྱེད་རང་བྱེད་དགོས་ནི་རེད་ཟེར་ན་འགལ་འབྲེལ་གཉིས་ཀ་ལ་བརྟེན་ནས་དེ་བ་དེ་དགག་སྒྲུབ་བྱེད་དགོས་རེད། ད་དགག་དུས་དེ་བ་ད་འགལ་བ་ལ་བརྟེན་ནས་ཁྱེད་རང་དགག་གི་ཡོད་རེད། འབྲེལ་བ་ལ་བརྟེན་ནས་ཁྱེད་རང་ད་ནི་སྒྲུབ་གི་ཡོད་ནི་རེད། ད་ལྟ་འོག་ན་དེ་གི་ད་རེས་འདི་རང་དོན་རྗེས་དཔག་གི་སྐབས་ན་དེ་གི་དེ་རྒྱས་པར་བཤད་པ་ལྟར་དེ་རེད། དེ་གི་དགག་སྒྲུབ་གཉིས་ཀ་ལ་བརྟེན་ནས་ད་རེས་འགལ་འབྲེལ་གཉིས་ཀ་ལ་བརྟེན་ནས་དགག་སྒྲུབ་བྱེད་ཀྱི་ཡོད་ནི་རེད་གསུངས། ཚད་མ་རྣམ་འགྲེལ་འདྲ་ཟིག་བལྟས་ན་ལེའུ་དང་པོའི་ནང་ན་རྒྱས་པར་བཤད་ཀྱི་ཡོད་དེ་རེད། དེས་ན་དགག་དང་སྒྲུབ་པ་ཇི་སྙེད་པ་ཐམས་ཅད་པོ་དེ་ནི་དེ་གི་དེ་ཡང་ན་འགལ་བ་ལ་ད་ཡང་ན་ཅི་མ་གི་དགག་པ་ཐམས་ཅད་འགལ་བ་དང་ནི་དེ་འཕྲོ་དེ་གི་འདིའི་སྒྲུབ་པ་ཆ་ག་ནི་འབྲེལ་བ་ལ་ལྟོས་ནས་ནི་དེ་ལྟོས་པས་ན། ཚད་མའི་མཚན་ཉིད་དཔྱོད་པ་ཡི། དེའི་སྔོན་དུ་དེ་གི་ད་ཚད་མའི་མཚན་ཉིད་དེ་ཡང་ནི་དེ་གི་ཚད་མའི་མཚན་ཉིད་དེ་མཚན་གཞི་དེ་འཕྲོ་དེ་གི་ཚད་མའི་ཐོག་ཏུ་ནི་སྒྲུབ་པར་བྱེད་པ་ལ་མཚམས་མཚོན་གྱི་འབྲེལ་བ་འགྲུབ་དགོས་ནི་རེད། མཚམས་མཚོན་གྱི་འབྲེལ་བ་དེ་དེ་སྒྲུབ་དགོས་ནི་ན་དེ་གི་མཚམས་མཚོན་གྱི་འབྲེལ་བ་སྒྲུབ་པར་བྱེད་པ་ལ་དེ་འདིའི་སྐབས་ན་བཤད་པ་ལྟ་བུའི་སྒོ་ནས་ནི་དེ་གི་དེ། རྣམ་བཅད་རྣམས་ཀྱི་ནི་དེ་གི་ད་རེས་འདི་ཚད་མའི་མཚན་ཉིད་དུ་ནི་དེ་གི་དེ་མཚན་གཞི་འདིའི་ཐོག་ན་དེ་གི་དེ་ཁྱབ་ཆེས་པ་མ་ཡིན་པ་དང་མ་ཁྱབ་པ་མ་ཡིན་པ་དང་མི་སྲིད་པ་མ་ཡིན་པ་ཆེ་ག་དེ་གི་དེ་ད་རེས་དེ་གི་དེ་དེའི་ལྡོག་ཕྱོགས་ཆ་ག་བཀག་སྒྲུབ་ཕྱོགས་ཆ་ག་སྒྲུབ་དེ་ལྟར་དགོས་འདྲེ། དེ་ལྟར་སྒྲུབ་པར་བྱེད་པ་ལ་འགལ་འབྲེལ་དགོས་འདྲེ། དཔེར་ན་ཚད་མའི་མཚན་ཉིད་འདྲ་ཟིག་ན་གསལ་དང་ལྷན་ཅིག་དམིགས་ངེས་དེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀའི་ཐོག་ན་ནི་དེ་དག་ད་རེས་འདི་ངོ་བོ་བདག་གཅིག་གི་ནི་དག་འབྲེལ་བ་ཅན་ཡིན་པ་དེ་ཤེས་ཁྱེར་འོང་དེ་འདྲ་དག་ཏུ་སྒྲུབ་དགོས་ནི་མ་རེད། ད་དེ་ལྟ་བུ་རེད། དེ་བར་དགག་དང་སྒྲུབ་པ་ཇི་སྙེད་པ་ཐམས་ཅད་པོ་འགལ་འབྲེལ་ལ་ལྟོས་པས་ན་ཐོག་མར་ཚད་མའི་མཚན་ཉིད་དཔྱོད་པ་ཡི་སྔོན་དུ་འགལ་འབྲེལ་བཤད་པར་བྱ་ཟེར། ད་དེའི་མན་ཆད་ཀྱི་འགལ་བ་དང་འབྲེལ་བ་གཉིས་ཀ་སོ་སོར་བཤད་པ་རེད། དེ་ལ་འབྲེལ་བ་ལ་ཐོག་མར་འབྲེལ་བ་བཤད་པ་རེད། འབྲེལ་བ་བཤད་པ་ལ་དོན་རང་མཚན་གྱི་འབྲེལ་བ་དགག་པ། དེ་འདྲའི་ཐ་སྙད་བློ་ངོར་འབྲེལ་བ་སྒྲུབ་པ། འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་པ་བཅས་ས་བཅད་གསུམ་མ་གི་དེའི་ནང་གི་དང་པོ་རེད། དང་པོ་ལ་སྤྱིར་དགག་པ་དང་སོ་སོར་དགག་པ་གཉིས། དེའི་ནང་དང་པོ། དང་པོ་ནི། ཆོས་གཉིས་གཅིག་པ་མི་སྲིད་ཅིང་གཅིག་ལ་འབྲེལ་བ་མི་སྲིད་པས་རང་རང་ངོ་བོ་ལ་གནས་པའི་དངོས་པོ་ཐམས་ཅད་འབྲེལ་མེད་ཡིན་གསུངས་རེད། ད་དོན་རང་མཚན་གྱི་སྟེང་ན་ཡོད་པའི་དངོས་པོ་ཐམས་ཅད་པོ་ནི། དེ་དཔེར་ན་ས་རྡུལ་དང་ནི་དེ་ཆུ་རྡུལ་ལྟ་བུ་ཡིན་ན་ཆོས་གཉིས་ནི་དེ་གཅིག་པ་ཡིན་པར་སྲིད་ནི་མ་རེད་གསུངས། ད་ལྟ་རགས་པ་ཀ་བ་དང་ནི་བུམ་པ་ལྟ་བུ་ཟིག་དེ་ཡིན་ན་ད་ཆོས་གཉིས་ཡིན། ཆོས་གཉིས་དེ་གཅིག་པ་ཟིག་ཡིན་པ་ཆི་ག་སྲིད་ད་ནི། དེ་མ་དགོས་དེ་ཕྲ་བ་རྡུལ་ཕྲ་རབ་དེ་ཀ་བ། ད་བསགས་རྡུལ་གཅིག་གི་ཐོག་ན་ཡོད་པའི་དེ་མངོན་པ་མཛོད་ཀྱི་ན་རྡུལ་ཕྲན་ཞེས་པའི་དེ་ཕྲ་རབ་དེ་དེ་རྡུལ་ཕྲན་ཞེས་པའི་བསགས་རྡུལ་གྱི་མྱིང་བཏགས་པ་ཚ་བ་ནི་དེ་དེ་རྡུལ་གྱི་བསགས་པའི་རྡུལ་ཞིག་གི་ཆུང་མཐའ་གི་ནི་དེ་དེ་རྡུལ་གཅིག་ལ་ཡིན་ན་ཡང་ནི། དེ་དེ་དེའི་གོ་ས་ན་ཡོད་པ་ཆ་ག་ཡང་ནི་དེ་དེ་ད་དེ་བས་ཉེ་ཡི་ཉེ་ཡི་ཟིག་ནི་མ་རེད། ད་དེ་ཆ་ག་ཡང་རང་རང་སོ་སོའི་གོ་ས་ན་དེ་མ་འདྲེས་པར་ཁ་ཁ་སོ་སོ་གནས་ཡོད་ནི་རེད་གསུངས་རེད། དེ་ཆོས་གཉིས་གཅིག་པ་མི་སྲིད་ཟེར། མི་སྲིད་ཅིང་། དོན་རང་མཚན་གྱི་སྟེང་ན་ཟེར་འདྲ་དེ་མི་སྲིད་ཅིང་། དེ་གཅིག་ལ་ནི་འབྲེལ་བ་མི་སྲིད་ཟེར་འདྲ། གཅིག་ཡིན་ནས་བཟུང་སྟེ་དེ་ད་དོན་རང་མཚན་གྱི་སྟེང་ན་གཅིག་དེ་གཅིག་རེད་མ་གཏོགས་པ་དེ་ལ་འབྲེལ་དང་མི་འབྲེལ་ཟེར་ཁྱེར་འོང་ད་ནི་རྣམ་གཞག་ཅི་ཡང་འཇོག་རྒྱུ་ནི་མ་རེད་གསུངས་རེད། དེ་དོན་རང་མཚན་གྱི་སྟེང་གཅིག་དང་འབྲེལ་མི་འབྲེལ་ཟེར་ཡི་དེ་རྣམ་གཞག་འཇོག་རྒྱུ་ནི་མ་རེད། དེ་བཞིན་དུ་དོན་རང་མཚན་གྱི་གཞན་སེལ་ཟེར་རྒྱུ་དེ་ཡང་འདི་མོ་ཟིག་རེད། དོན་རང་མཚན་གྱི་གཞན་སེལ་དེ་ནི་དེ་བུམ་པ་དེ་བུམ་པ་ཡིན་ན་བུམ་པ་ཡིན་རེད། དེ་ལས་དོན་རང་མཚན་གྱི་གཞན་སེལ་གྱི་སྟེང་ན་ནི་བུམ་པའི་ཐོག་ན་ནི་ཀ་བ་བསལ་དང་མ་བསལ་ཟེར་ཁྱེར་འོང་འཇོག་དགོས་ནས་ན། བསལ་དང་མ་བསལ་ཆ་ག་བློའི་སྒོ་ནས་དེར་འཇོག་འདྲེ་ནི་མི། དོན་རང་མཚན་གྱི་ཐོག་ན་བུམ་པ་བུམ་པ་རེད། དེ་ལས་གཞན་པའི་དེ་གི་དེ་ཀ་མིན་ཞེས་པ་འདྲ་དང་ནི་བུམ་མིན་ཞེས་པ་ལ་སོགས་པའི་རྣམ་པ་མང་ཡོད་ནི་མ། དེ་བཞིན་དུ་དེ་དོན་རང་མཚན་གྱི་སྟེང་ན་ཡང་གཅིག་དངོས་པོ་ཀ་བ་དེ་གཅིག་པོ་དེ་གཅིག་པ་རེད་ནི་མི། དེ་གཅིག་ཡིན་པ་གཅིག་ཡིན་པ་རེད། དེའི་ཐོག་ན་དེ་གི་འབྲེལ་བ་ཁྱད་པར་ཅང་ཡོད་ནི་མ། འབྲེལ་བ་ཟེར་གྱི་དེ་ཕྱིར་ན་བློ་ངོས་བཞག་ན་ད་ནི་ལྡོག་པ་གཉིས་ཟིག་མ་ཤི་རེ་འཇོག་ཁ་ཉན་ནི་མ་རེད། དེ་གཅིག་ལ་འབྲེལ་བ་མི་སྲིད་པས། དེ་རང་རང་ངོ་བོ་ལ་གནས་པའི་དངོས་པོ་ཐམས་ཅད་པོ་འབྲེལ་མེད་དེ། རང་རང་སོ་སོའི་ངོ་བོ་ལ་གནས་པའི་དངོས་པོ་ཐམས་ཅད་པོ་འབྲེལ་མེད་རེད། འབྲེལ་བ་བློས་བཞག་ནི་རེད། དོན་གྱི་ཐོག་ན་ཡོད་ནི་མ་རེད་གསུངས། དེ་ད་གཞན་ལུགས་དགག་པ་རེད། དེ་དངོས་མེད་ལ་ཡང་དངོས་འབྲེལ་ནི། ཡོད་ཅེས་བླུན་པོ་ཁ་ཅིག་ན་ཟེར་འདྲ། ད་སློབ་དཔོན་གཙང་ནག་པ་ལ་སོགས་པ་ཡིན་གསུངས་ཡོད་གི། དེ་ཡིན་ཟིག་གི་དེ་དག་གི་ཆི་བསམ་འདྲ་ཟེར་ནི་ཡིན་ན། དངོས་མེད་ལ་ཡང་ནི་དངོས་འབྲེལ་ཡོད་དགོས་ཟེར། ད་དངོས་འབྲེལ་ཟེར་གྱི་དེ་རྗེས་འགྲོ་རྩི་རྒྱུ་དེ་ལ་དངོས་འབྲེལ། དེ་ཡིན་ན་དེ་ཡིན་པའི་ཁྱབ་པ་ལྟ་བུ་ལ་དངོས་འབྲེལ་ཟེར་འདྲ། དེ་མ་ཡིན་ན་དེ་མ་ཡིན་པའི་ཁྱབ་ཟེར། དངོས་འབྲེལ་ཧར་ལྡོག་ད་ནོ་དེ་མྱིང་ལྡོག་འབྲེལ་ཟེར་གྱི། ལྡོག་ཁྱབ་རྩི་རྒྱུ་དེ་རེད། ལྡོག་ཁྱབ་ཀྱི་འབྲེལ་བ་དེ་ལྡོག་ཁྱབ་ལྡོག་འབྲེལ་ཡིན་ནའོ། ད་ནི་དེ་འཕྲོས་རྗེས་ཁྱབ་ཀྱི་དེ་འབྲེལ་བ་དེ་ནི་དེ་དངོས་འབྲེལ་རེད། ད་དེ་ཡིན་ན་དེ་དངོས་མེད་རྣམས་ལ་ཡང་ནི་དེ་དངོས་འབྲེལ་དེ་ནི་ཡོད་དགོས་ནི་རེད་ཟེར། དངོས་འབྲེལ་ཡོད་དགོས་རྒྱུ་པོ་ཆི་བ་རེད་ཟེར་ནས་ན་ནི་དེ་གལ་ཏེ་ད་དངོས་མེད་ལ་དངོས་འབྲེལ་མ་ཡོད་ན་དེ་འབྲེལ་མེད་ཀྱི་ནི་རྟགས་ཡོད་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། དཔེར་ན། ད་ལྟ་ཡིན་འདི་གི་འདི་དངོས་པོ་རྣམས་ཆོས་ཅན། རང་བཞིན་གྱིས་མ་གྲུབ་སྟེ། གཅིག་དང་དུ་མ་དང་བྲལ་བའི་ཕྱིར་ཞེས་པ་ལྟ་བུ་ལ། གང་གཅིག་དང་དུ་མ་དང་བྲལ་བ་ཡིན་ན་རང་བཞིན་གྱིས་མ་གྲུབ་པ་ཡིན་པས་ཁྱབ་སྟེ་ཟེར་གྱི་བོ་དེ་ལ་དངོས་འབྲེལ་ཟེར་ནི་རེད། དེ་དུ་ཡོད་དགོས་ནི་མི་དེ་གི། གལ་ཏེ་དུ་མ་ཡོད་ན། དེ་གི་ད་རེས་འདི་གི་ལྡོག་འབྲེལ་དུ་ནི་དེ་གལ་ཏེ་དུ་མ་ཡོད་ན་ལྡོག་འབྲེལ་དུ་ངེས་དགོས་འདྲེ། ད་དེ་ལྡོག་འབྲེལ་འདི་ཡོད་ཁ་ཉན་ནི་མ་ཟེར། ལྡོག་འབྲེལ་མི་ཡོད་ཁ་མི་ཉན་གྱི་པོ་ཆི་བ་རེད་ཟེར་ནི་ཡིན་ན། ད་གང་གཅིག་དང་གང་རང་བཞིན་གྱིས་དེ་གི་དེ་མེད་པ་མ་ཡིན་ན། གཅིག་དང་དུ་མ་དང་བྲལ་བ་ཡང་མ་ཡིན་ཏེ་ཟེར་ཁྱེར་འོང་ད་ནི་ཟེར་དགོས་འདྲེ། ད་ནི་གང་རང་བཞིན་གྱིས་མེད་པ་མ་ཡིན་པ་ཟིག་དང་གཅིག་དང་དུ་མ་མ་ཡིན་པ་ཟིག་ཏུ་ནི་དེ་གི་དེ་ཤེས་བྱའི་ཁོངས་ན་ནི་དེ་གི་རྙེད་ནི་མ་རེད། འབྲེལ་བ་རྩི་ས་ཟིག་ལ་བརྟེན་ནས་དེ་གི་འབྲེལ་བའི་གཞི་ཟིག་ཏུ་དེ་གི་རྙེད་ནི་མ་རེད་ནི། དེ་དེའི་ཕྱིར་ན་དེ་ལྡོག་འབྲེལ་ནི་མ་གི་ནི། དེའི་ཕྱིར་ན་དངོས་འབྲེལ་དུ་ཡ་ཁི་ཟེར་ཁྱེར་འོང་ད་ནི་དེ་དེ་མོ་ཟེར་དགོས་ཟེར་ད་ནི་གཙང་ནག་པ་ལ་སོགས་པའི་དེ་རིགས་ཟེར་ནི་རེད་གསུངས། ལ་དེ་དགག་པ་བརྗོད་ནི་རེད་དོ། དངོས་མེད་ངོ་བོ་མེད་པ་ལ་འབྲེལ་བ། དངོས་མེད་ངོ་བོ་མེད་པ་ལ་འབྲེལ་བ་ཡོད་ན་དངོས་པོར་འགྱུར་གསུངས་རེད། ད་གལ་ཏེ་དོན་རང་མཚན་གྱི་སྟེང་ནས་དེ་གི་དེ་དངོས་པོ་ལ་དངོས་དང་དངོས་མེད་གཉིས་ཀ་ལ་དེ་གི་འབྲེལ་བ་ཟིག་འཇོག་དགོས་ནས་བཟུང་སྟེ། དངོས་མེད་དེ་དངོས་པོ་ཡིན་པར་ཐལ་བའི་སྐྱོན་ཡོད་ནི། དེ་ཆི་བ་རེད་ཟེར་ནས་ན་འབྲེལ་བ་ཡིན་ན། དེ་དེ་གི་ཆོས་ཀྱི་གྲགས་པ་དང་ནི་ད་རེས་འདིའི་ཕྱོགས་ཀྱི་གླང་པོ་རྣམ་པ་གཉིས་ཀྱི་ལུགས་ལ་འབྲེལ་བ་གཉིས་མ་གཏོགས་པ་གཞན་ཡོད་ནི་མ་རེད། དེ་ངོ་བོ་བདག་གཅིག་གི་འབྲེལ་བ་ཡིན་ནི་ཅན་ཟིག་དེ་ཡིན་ན་ནི་དེ་རང་བཞིན་གྱི་དངོས་པོ་དེ་ད་དངོས་པོ་རང་བཞིན་གྱི་ནི་དེ་ད་རེས་འདིའི་དངོས་པོ་དཔེར་ན་བུམ་པ་ལྟ་བུ་གཅིག་ཏུ་གྱུར་འགྱུར་དགོས་འདྲེ། དེ་བཞིན་དུ་ནི་དེ་ལས་དེ་བྱུང་གི་འབྲས་བུ་དོན་རང་མཚན་གྱི་སྟེང་ན་ཡོད་ནས་ན་ནི་དེ་གི་ས་བོན་དང་མྱུ་གུ་ལ་སོགས་པ་བཞིན་དུ་ནི་དེ་གི་དེ་དེ་ལས་དེ་བྱུང་གི་ནི་དངོས་པོ་ལོག་འགྱོ་དགོས་རེད། དེ་ཡིན་ན་དེ་གཉིས་གང་ཡིན་ཀྱང་ནི་དེ་གི་དེ་དངོས་པོ་ཡིན་པར་ཐལ་བའི་སྐྱོན་ཡོད་རེད། ནི་དེ་གི་ཡིན་པར་ཐལ་བའི་སྐྱོན་ཡོད་རེད། དེ་གི་དེ་དངོས་མེད་དེ་ནི་དངོས་མེད་མ་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར། ད་དེ་རིགས་དགག་རེད། ད་མདོར་ན་འདིའི་སྐབས་སུ། ཚད་མ་རྣམ་ངེས་དང་ནི་དེ་འབྲས་བུ་བརྟག་པ་གཉིས་ཀའི་ནང་ན་ཡང་། ཨོ་ད་རེས་དེ་འདིའི་ཚད་མ་རྣམ་ངེས་དང་ནི། འབྲས་བུ་བརྟག་པའི་ནང་ཡོད་ཚོད་འདྲི་དང་། འབྲས་བུ་བརྟག་པའི་ནང་ན་དེ་མོ་ལུང་མེད་ག། ད་ནི་ད་རེས་འདི། ད་འབྲས་བུ་བློ་ཡིས་བྱས་པ་ནི་དངོས་མེད་ལ་ཡང་གང་གིས་འགོག་ཟེར་ཡི་ད་ནི་དེ་འབྲས་བུ་དེ་བློས་བཞག་ནི་རེད། ནི་དེའི་ཕྱིར་ན་དངོས་མེད་ལ་ཡང་ཡོད་འདྲ་ཟེར་ཡི་དེ་གསུངས་རེད། དེ་ཡིན་ན་བློ་ངོར་དེ་འདྲ་བཞག་པའི་འབྲས་བུ་ཅན་པོ་དེ་ནི་དངོས་པོ་ལ་ཡང་ཡོད་ནི་རེད། དངོས་མེད་ལ་ཡང་ཡོད་ནི་རེད། གཉིས་ཀ་ལ་ཡོད་རེད། དེ་འདྲ་དོན་རང་མཚན་གྱི་ཐོག་ནས་དེ་གི་དེ་དོན་རང་མཚན་གྱི་ནི་དེ་གི་དེ་དངོས་འབྲས་བུ་དེ་ནི་དེ་དངོས་མེད་ལ་ཡང་ཡོད་ནི་མ་རེད། དེ་དངོས་པོ་ལ་ཡང་ཡོད་ནི་མ་རེད། དེ་གཉིས་ཀ་ལ་ཡོད་ནི་མ་རེད། དེ་དེ་ཡིན་ན་འདིའི་སྐབས་སུ་ཡང་བོད་སྔ་རབས་པ་རྣམས་ཀྱིས་ནི་དེ་གི་ད་རེས་འདིའི་རང་བཞིན་གྱིས་མ་གྲུབ་པའི་དེ་གི་བསྒྲུབ་བྱ་དང་ནི་གཅིག་ཏུ་བྲལ་གྱི་གཏན་ཚིགས་གཉིས་ཀ་ལ་ཡང་ནི་སྤྱིར་འབྲས་བུ་ཙམ་ཟིག་ཡོད་གི་ཟེར་ན་སྐྱོན་ཡོད་ནི་མ་རེད། དེ་དངོས་མེད་ལའང་འབྲས་བུ་ཡོད་ཆོག་ནི་རེད། ད་ནི་ད་དེ་ཙམ་གྱིས་མ་ཚད་པར་ནི་རང་མཚན་གྱི་དེ་དངོས་པོ་ཟིག་འབྲས་བུ་ཟིག་ཏུ་དེ་ཡོད་གི་ཟེར་ཡོང་དུས་དེ། རང་མཚན་གྱི་དེ་འབྲས་བུ་ཟིག་ནི་དེ་དངོས་མེད་མ་དགོས་དངོས་པོ་རྣམས་ཀྱི་ཐོག་ན་ཡང་ནི་དེ་མེ་དང་ནི་དུ་བ་ལྟ་བུ་དང་ནི་དེ་བཞིན་དུ་ནི་ས་བོན་དང་མྱུ་གུ་ལྟ་བུའི་ཐོག་ན་ཡང་དེ་ཡོད་གི་ཡོད་ནི་མ་རེད། ནི་དུ་མ་ཡོད་ནི་བཟུང་སྟེ་ནི་དངོས་མེད་རྣམས་ཀྱི་ཐོག་ན་ད་དེ་བས་ཡང་ནི་དེ་དེ་སྨོས་མ་དགོས་པ་རེད། དེ་ཡོད་ནི་མ་རེད་ཟེར་འདྲ། དངོས་པོ་ཡིན་པར་ཐལ་བའི་སྐྱོན་ཡོད་འདྲ་གསུངས་འདྲ། དེ་གཞན་ལུགས་བཀག་འདྲ། དེ་ཆོས་གང་ཆོས་གཞན་མི་འདོར་བ། འབྲས་བུ་རྣམས་ཀྱི་ཕྱི་མཚན་ཡིན་གསུངས་རེད། ད་ཆོས་གང་ཞིག་ཆོས་གཞན་མི་འདོར་བ། འབྲས་བུ་རྣམས་ཀྱི་དེ་ཕྱི་མཚན་ཡིན་གསུངས་རེད། ད་ད་རེས་འདི་ཆོས་གང་ཆོས་གཞན་གྱིས་མི་འདོར་བ། འབྲས་བུ་རྣམས་ཀྱི་ཕྱི་མཚན་ཟེར་གྱི་དེ་འབྲས་བུའི་སྒྲ་དོན་ཡང་དེ་རེད། འབྲས་བུའི་མཚན་ཉིད་ཀྱང་དེ་རེད། སྒྲ་དོན་དང་མཚན་ཉིད་གཉིས་ཀ་སྟོན་གྱི་པོ་རེད། འདི་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་དེ་རིགས་ཟེར་ནི་རེད། ནང་པ་སངས་རྒྱས་པ་རྣམས་ཀྱིས་དེ་རིགས་ཟེར་འདྲ་གསུངས་རེད། ད་མུ་སྟེགས་པའི་རྟོག་གེ་དང་ནི་ནང་པའི་རྟོག་གེ་གཉིས་ཀའི་ནང་ན་ཡང་དེ་གི་དེ་རྣམ་གཞག་འཇོག་ལུགས་འདྲ་མིན་དེ་མོ་ཡང་ནི་མང་ཡོད་རེད། དེ་ན་འབྲས་བུ་འདྲ་ཟིག་དེ་ན་མུ་སྟེགས་པ་རྣམས་ཀྱིས་ཀྱང་དེ་གི་ད་སཾ་བནྡྷ་ཟེར་གྱི་ད་པྲ་ཏི་པྲ་ཏི་བནྡྷ་ཟེར་དགོས་ནི་རེད། པྲ་ཏི་བནྡྷ་ཟེར་གྱི་འདི་གཉིས་ཀའི་དེ་གི་སྒྲ་དོན་དེ་ཐུན་མོང་བ་རེད། ཕྱི་ནང་གཉིས་ཀའི་དེ་གི་དེ་སཾ་བནྡྷ་ཟེར་གྱི་དེ་ནི་དེ་གི་ཡང་དག་པར་བཅིངས་པ་ཞེས་པའི་དོན་རེད། དེ་འདྲའི་པྲ་ཏི་བནྡྷ་ཟེར་ནི་རེད། དེ་གི་དེའི་དབང་དུ་བྱས་ན་དེ་གི་སོ་སོར་བཅིངས་པ་ཟེར་གྱི་པོ་རེད། དེ་ཡིན་ན་དེ་གི་ཡང་དག་པར་བཅིངས་པ་ཟེར་ན་དེ་གི་ད་དོན་གྱི་ཐོག་ནས་འབྲེལ་བ་ཡོད་ས། དཔེར་ན་བྱས་པ་དང་མི་རྟག་པ་འདྲ་ཟིག་དེ་ན་དོན་གྱི་ཐོག་ནས་ཕན་ཚུན་འབྲེལ་མེད་ཡིན་པའི་ཕྱིར་ན་ཡང་དག་པར་བཅིངས་པ་རེད་ནི་མི་དེ། བྱས་པ་དང་ནི་དེ་གི་རྟག་པ་གཉིས་ཀ་དེ་གི་བཅིངས་ནི་འདྲ་ཟིག་མ་རེད། དེ་གཉིས་ཀ་དོན་གྱི་ཐོག་ནས་ཡང་དག་པ་མ་རེད། དེ་དང་། དེ་འཕྲོ་དེ་གི་དེ་སོ་སོར་བཅིངས་པ་ཟེར་ན་ཡང་ནི་དེ་གི་བྱས་པ་དང་མི་རྟག་པ་གཉིས་ཀ་ལྡོག་པ་སོ་སོར་ཡིན་ཀྱང་ནི་དོན་གྱི་ཐོག་ན་འབྲེལ་བ་གི་ནི་དེ་གི་བཅིངས་པ་རེད། དེ་བཞིན་དུ་མེ་དང་དུ་བ་ལ་སོགས་པ་ཡང་དེ་རེད། ཆོས་གང་ཞིག་ཆོས་གཞན་མི་འདོར་བ་དེ་ནི། དེ་གི་དེ་མཚན་ཉིད་ད་རེས་ཆོས་གང་ཞིག་ཆོས་གཞན་མི་འདོར་བ་དེ། དེ་མཚན་ཉིད་དེ་གི་ད་རེས་འདིའི་འབྲས་བུ་ཡིན་དགོས་ནི་རེད་གསུངས་རེད། འབྲས་བུ་ཡིན་དགོས་རེད་གསུངས། ད་དེ་ཡང་ནི་དེ་གི་འཕེན་བྱ་དང་འཕེན་བྱེད་ཀྱི་ནི་དེ་གི་འབྲས་བུ་མཚན་ཉིད་པ་ཟིག་གི་དབང་དུ་བྱས་ན། ཆོས་གང་ཞིག་འཕེན་བྱ་དང་འཕེན་བྱེད་ཀྱི་སྒོ་ནས་དེ་གི་དེ་མི་འདོར་བ་དེ་དེ་འབྲས་བུ་རེད་ཅེས་ཁྱེད་རང་ད་ནི་ད། དེ་མོ་ཟེར་དགོས། འགལ་འབྲས་གཉིས་ཀའི་ཟླས་ཕྱེ་བའི་དེ་གི་དེ་འབྲས་བུ་དེ་ཡིན་ན་ནི། འགལ་འབྲས་གཉིས་ཀའི་ཟླས་ཕྱེ་བའི་འབྲས་བུ་དེ་ཡིན་ན་ནི་དེ་གི་ད་རེས་དེ་འཕེན་བྱ་དང་འཕེན་བྱེད་ཡིན་དགོས་རེད། དེ་ཡིན་ན་ནི་དེ་གི་ད་རེས་ཆོས་གང་ཞིག་ཆོས་གཞན་གྱིས་མི་འདོར་བ་ཡང་ཙམ་མ་ཡིན་པར་ནི་དེ་གི་ད་རེས་དེ་ད་རེས་ཆོས་གང་ཞིག་ཆོས་གཞན་གྱིས་མི་འདོར་བ་ཙམ་མ་ཡིན་པར་ཆོས་གང་ཞིག་ཆོས་གཞན་གྱིས་མི་འདོར་བ་དེ་ཡང་ནི་འཕེན་བྱ་དང་འཕེན་བྱེད་ཀྱི་སྒོ་ནས་ཆོས་གང་ཞིག་ཆོས་གཞན་གྱིས་མི་འདོར་བ་དེ་མོ་འདྲ་ཟིག་ཡིན་ནོ་དགོས། དེ་འཕྲོ་དེ་གི་ད་སྤྱིར་ཆོས་གང་ཞིག་ཆོས་གཞན་གྱིས་མི་འདོར་བ་ནི་སྤང་བྱ་དང་གཉེན་པོ་གཉིས་ཀ་ལ་ཡང་དེ་གི་དེ་ཡོད་ནི་རེད། དེ་གི་སྤང་བྱ་དང་གཉེན་པོ་གཉིས་སྤང་གཉེན་གྱི་སྒོ་ནས་དེ་གི་འབྲེལ་བ་ཟེར་ཡི་ད་ནི་ད་ད་རེས་འདི་དངོས་པོ་བཞི་པོ་བདུན་བསྟེན་པ་ཟེར་ཡི། འོ་ད་རེས་འདི་བདུན་བསྟེན་པ་ཟེར་གྱི་དེ་འགྲེལ་ཆུང་དུང་གསུམ་མངོན་རྟོགས་རྒྱན་གྱི་རྩ་བའི་ནང་ན་བདུན་བསྟེན་པ་ཟེར་བཤད་ཀྱང་འདི་དེ། འགྲེལ་ཆུང་དུང་གསུམ་གྱི་ནང་སྤང་གཉེན་གྱི་སྒོ་ནས་འབྲེལ་བ་ཡིན་ཟེར་བཤད་དོ། འབྲེལ་བ་ལ་དེ་གི་དེར་བདུན་བསྟེན་བསྟེན་པ་ཟེར་གྱི་འབྲེལ་བ་ཟེར་ཟེར་བོ་ད་དེ་མིན་ན་དེ་མིན་ན་ད་གང་གི་ན་ད་ནི་སྤང་གཉེན་གཉིས་ཀ་ཡང་ནི་དེ་འབྲེལ་བ་གཏན་མེད་ཅིག་རེད་ཟེར་བོ་ནི་མ་རེད། འབྲེལ་མེད་ཅིག་ཡིན་ན་སྤང་གཉེན་གཉིས་ཀ་འབྲེལ་བ་གཏན་ནས་མ་བོ་ཅིག་གི་ཤར་ནུབ་ཀྱི་རི་མགོ་བཞིན་དུ་ནི་དེ་གི་དེ་དེ་གི་འབྲེལ་མེད་ཀྱི་ལོག་འགྱོ་དགོས་འདྲ་ད་ནི་དེ་གི་དེ་མོ་ཟིག་ཅིག་ཡིན་ནི་མ་རེད། དེ་ཡིན་ནི་ཡིན་ན་དེ་གི་ད་ཞིབ་ཆ་ཟིག་བྱས་ནི་ཡིན་ན་ནི་དེ་གི་དེ་ཆོས་གང་ཆོས་གཞན་གྱིས་མི་འདོར་བ་ཟེར་གྱི་བོ། དེ་དེ་མོ་ཟིག་ག་ཟེར་གྱི་དབང་དུ་བྱས་ན་ད་ཡང་ན་ནི་དེ་གི་ད་རེས་འོག་ནའང་བཤད་ཀྱང་འདི་དེ་ད་རེས་འདི་གང་གི་གནོད་བྱ་ནུས་མེད་དུ་སྐྱེད་པའི་རྒྱུ་ལ་གནོད་བྱེད་ཟེར་ཟེར་ཡི་ད་ནི་དེ་གི་རྒྱུ་འབྲས་གཉིས་ཀ་ལ་ཡང་ནི་གནོད་བྱ་གནོད་བྱེད་ཀྱང་རྒྱུ་འབྲས་ཡིན་པར་བཤད་དེ་བཞག་འོང་འདྲ་ནི་ད་དེ་ཟིག་གི་ནི་ཅང་ཁྱད་པར་ཅི་ག་མ་བཞི་རེད། ཁྱེད་རང་ད་ནི་ཧ་ར་ད་རེས་དེ་གི་འདི་ཕན་ཟེར་གྱི་ད་ནི་དེ་གི་ད་འདི་སྒྲ་གི་ལེགས་སྦྱར་གི་སྒྲ་གི་ནང་ན་ད་ཕན་ཟེར་གྱི་དེ་གི་སྒྲ་ལྷག་མོ་ཅང་འོ་ཙ་མ་གི་དེ་གི། དེ་འདི་མི་འདོར་བ་ཙམ་མ་གཏོགས་པ་ད་དེ་འདི་དེ་མོ་ཡིན་ན་ཡང་དེ་གི་འདོར་ན་གང་ཡིན་ན་ཡང་ཆོག་ཆོག་ས་གི། དེ་འདི་ཆོས་གང་ཆོས་གཞན་མི་འདོར་བ་འགྲེལ་བ་རྣམས་ཀྱི་དེ་གི་སྤྱིའི་མཚན་ཉིད་ཀྱང་དེ་རེད། དེ་གི་སྒྲ་དོན་ཡང་དེ་རེད་གསུངས། དེ་འཕྲོ། ད་གནས་སྐབས་སུ་ཟེར་ལུགས་ག་གང་བདེ་ལྟར་དགོས་རེད། དོན་གྱི་ཐོག་ནས་དེ་ལྟ་བུ་ཟེར། མདོར་ན་ད་ཡང་དེ་གི་ཟེར་ལུགས་ལ་དེ་གི་ད་འགལ་བ་ཡང་ཡིན་འབྲེལ་བ་ཡང་ཡིན་ཟེར་ཁྱེར་འོང་དུས་དེ། འོག་ན་ཡང་དེ་གི་ད་གང་གི་གནོད་བྱ་ནུས་མེད་དུ་སྐྱེད་པའི་རྒྱུ་ལ་གནོད་བྱེད་ཟེར་ཟེར་འདྲེ་ད་ནི་དེ་གི་ད་དེ་གནོད་བྱ་དེ་ནུས་མེད་དུ་སྐྱེད་ད་ནི་ཆ་ནས་ད་ནི་དེ་གི་དེ་འབྲེལ་བ་ཡང་རེད། དེ་འཕྲོ་དེ་གི་བཅོམ་བཞག་ནི་ཆ་ནས་འགལ་བ་ཡང་རེད་ཟེར་ཁྱེར་འོང་དེ་མོ་ཡང་བཤད་ཀྱི་འདྲེ་ད་ནི་ད་དེ་ཆ་ག་དེ་མོ་འདྲ་ཟིག་རེད། ད་མདོར་ན་འདིའི་སྐབས་སུ་མདོར་ན་དེ་རིགས་བཤད་དགོས་ད་ན་ད་དུ་ཟེར་རྒྱུ་ཙམ་རེད། ད་གང་ལྟར་ཡང་ན་ལོན་གི། དེ་འགྲེལ་བ་རྣམས་ཀྱི་སྤྱི་མཚན་ཡིན་གསུངས་རེད། དེ་དངོས་པོ་ད་དེ་ཟིག་གི་དེ་འགྲེལ་བ་རྣམས་ཀྱི་སྤྱི་མཚན་ཡིན་གསུངས། དེ་ཡང་ཁྱོད་ཀྱི་དེ་ད་ད་རེས་འགྲེལ་བ་སྤྱིའི་མཚན་ཉིད་དམ་འགྲེལ་བ་མེད་པར་ཕྱིར་བཤད་ནས། ཨོ་ད་རུང་འདི་རེད། འདི་དུས་སྔ་མ་རེད། དེ་དངོས་པོ་འབྲེལ་བ་མེད་ཕྱིར་དང་དངོས་མེད་ངོ་བོ་མེད་ཕྱིར་མེད་གསུངས་རེད། ད་དེ་རྣམས་འབྲེལ་བ་ཟིག་ཏུ་གལ་ཏེ་དོན་རང་མཚན་གྱི་སྟེང་ན་ཡོད་ན་ཆོས་གང་ཞིག་ཆོས་གཞན་མི་འདོར་བ་དེ་ཡོད་དགོས་འདྲེ་གསུངས། ད་དེ་ཨེ་ཡོད་གི་ཟེར་ན་དེ་ཡོད་ནི་མ་རེད། དེ་དངོས་པོ་ཡིན་ན་ནི་ད་རེས་དེ་གི་དེ་རང་རང་སོ་སོ་དེ་གི་ས་ཆུ་མེ་རླུང་ཆ་ག་ཡང་ཕན་ཚུན་མ་འདྲེས་པ་དང་། ནང་གསེས་ཀྱི་ས་རྡུལ་ལ་སོགས་པ་ཡང་རྡུལ་ཕྲན་རེ་རེ་བཞིན་དུ་མ་འདྲེས་པ་ཡིན་པའི་ཕྱིར་ན། དེའི་ཟག་གཅིག་གི་ཟག་གཅིག་དེ་གི་དེ་མི་འདོར་བ་དེ་ནི་དེ་གི་ཡོད་ནི་མ་རེད། དེ་ན་དངོས་པོ་རྣམས་ནི་དེ་གི་རང་རང་སོ་སོ་དེ་གི་གནས་ཡོད་པའི་ཕྱིར་ན་དེ་ལྟ་བུའི་དེ་གི་མི་འདོར་བ་དེ་མ་གི་སོང་། དེ་དངོས་མེད་རྣམས་ལ་ནི་དེ་གི་ད་རང་གི་ངོ་བོ་དེ་གི་གང་དུ་ཡང་གྲུབ་པ་ཡོད་ནི་མ་རེད། རང་གི་ངོ་བོ་གྲུབ་པ་མ་འོ་ན་མོ་གཤམ་གྱི་བུ་ནི་དེ་གི་དེ་རི་བོང་གི་རྭ་མི་འདོར་ཟེར་ནི་འདྲ་ཟིག་མ་གཏོགས་པ་ཅང་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་གི་དེ་ལ་ཡང་འདོར་དང་མི་འདོར་གི་ནི་རྣམ་གཞག་དེ་མི་འཐད་གི། དེ་ཡིན་ན་ལ་གལ་ཏེ་དོན་གི་ཐོག་ན་འབྲེལ་བ་ཟིག་ཏུ་ཡོད་དགོས་ནས་ན་འབྲེལ་བའི་དེ་གི་མཚན་ཉིད་གོང་ན་བཤད་པ་དེ་རེད། དེ་ལྟ་བུ་དོན་གི་ཐོག་ན་ཡོད་དགོས་འདྲེ་ད་དེ་དངོས་པོའི་ཐོག་ན་ནི་མ་གི། དངོས་མེད་གི་ཐོག་ན་ནི་མ་གི་ནི། དེའི་ཕྱིར་ན་དཔེར་ན་དེ་གི་ལ་གལ་ཏེ་བ་ལང་ལ་ཟེར་གྱི་ཟིག་ཏུ་ཡོད་ན་ནི་ལྐོག་གྱུར་དང་ལྡན་པའི་སེམས་ཅན་ཟིག་ཏུ་ཡོད་དགོས་འདྲེ། ནི་ལྐོག་གྱུར་དང་ལྡན་པའི་སེམས་ཅན་དེ་ནི་དཀར་ཟལ་ཡིན་པའི་ཐོག་ན་ཡང་མེད། དཀར་ཟལ་མིན་པའི་ཐོག་ན་ཡང་མེད། འོ་ཚིག་གི་དེ་དེ་ཟིག་གི་ད་ནི་ལྐོག་གྱུར་དང་ཟེར་སེམས་བ་ལང་ཟེར་གྱི་བོ་དོན་གི་ཐོག་ན་མ་གི་ཟེར་གྱི་འགྱོ་འདྲེ། དེ་འདྲ་ཟིག་གི་ནི་དེ་གི་དེ་འབྲེལ་བ་ཡང་ད་དོན་གི་ཐོག་ན་མེད་ནི་རྟགས་རེད་གསུངས་ནས། དེ་གི་དེ་ངོ་བོ་བདག་གཅིག་གི་འབྲེལ་བ་དང་ནི་དེ་ལས་དེ་བྱུང་གི་འབྲེལ་བ་ཕྱིར་བཀག་འདྲེ། དེ་ཡང་ཁྱོད་གི་ཕྱིར་བཀག་པ་རེད། ད་དེའི་མན་ཆད་གི་དེ་གི་སོ་སོར་བཀག་པ་རེད། ད་དེའི་མཚམས་དེ་བཞག་པ་བཞག་བདག་གཅིག་པ་ལ་ཆོས་གཉིས་མེད་དེ། ཆོས་གཉིས་མེད་ལ་འབྲེལ་མི་སྲིད་དོ་གསུངས་རེད། ད་གོང་དུ་འབྲེལ་བའི་མཚན་ཉིད་ལ་ཆོས་གང་ཆོས་གཞན་མི་འདོར་བ་འབྲེལ་བ་རྣམས་ཀྱི་སྤྱི་མཚན་ཟེར་ཡི་ད་ནི་དེ་གི་དེ་མཚན་ཉིད་དེ་ལྟ་བུ་ཟིག་བཞག་འདྲེ། དེ་རིགས་ཡིན་དུས་དེ་ལྟ་བུའི་དེ་གི་ད་ཆོས་གང་ཞིག་ཆོས་གཞན་མི་འདོར་བ་ཟེར་གྱི་དེ་གི་དེའི་མཚན་ཉིད་དེ། དེ་གི་ད་དོན་རང་མཚན་གྱི་སྟེང་དུ་ན་ཡོད་གི་ད་མ་གི་ཟེར་དེ་གི་བཤད་ཀྱང་ནི་ན་དོན་རང་མཚན་གྱི་སྟེང་ན་དེ་ལྟ་བུའི་ཆོས་ཟིག་གཏན་ནས་ཡོད་ནི་མ་རེད། བློ་གི་རྟོག་བཅས་གི་ཧར་དེ་གི་དེ་བཞག་འདྲེ་ནི་མི་དོན་རང་མཚན་གྱི་སྟེང་ན་ཡོད་ནི་མ་རེད་གསུངས། ཁྱེད་རིགས་མ་གི་ཟེར་ནི་ན་དེ་གི་ད་དེ་གི་ད་རེས་བདག་གཅིག་པ་ལ་ཆོས་གཉིས་མེད་ཟེར། ཕྱིར་ན་དེ་གི་ད་རེས་འབྲེལ་བ་ཟེར་གྱི་དེ་ཁ་སང་གོང་དུ་ཡང་ནི་དེ་གི་ཆོས་གང་ཆོས་གཞན་མི་འདོར་ཟེར་ཡི་ད་ནི་བཤད་པ་ལྟར་དུ། དེ་གི་དེ་ཆོས་ཀྱི་གྲགས་པའི་འབྲས་རྟགས་ཀྱི་ནང་ན་ཡང་དེ་ལྟར་དུ་ནི་དེ་གི་ཤིན་ཏུ་གསལ་བོར་དུ་གསུངས་ནི་རེད། འབྲས་རྟགས་ཀྱི་ནང་ན་ཡང་གསལ་བོར་གསུངས་ནས་བཟུང་སྟེ་དེ་གི་ད་འབྲེལ་བ་ཟེར་གྱི་དེ་ཆོས་གཉིས་ཀྱི་སྟེང་ན་གནས་དགོས་ཀྱི་ཟིག་དེ་ཡིན་རེད། མ་མཐའ་ཡང་ནི་དེ་གི་ལྡོག་པ་གཉིས་ལོང་བར་མ་ཤར་གི་བར་དུ་དེ་གི་དེ་ཆོས་ད་རེས་དེ་གི་འདིའི་མཚན་ཉིད་ཡིན་ན་འདིའི་འབྲེལ་བ་དེ་འཇོག་མཁན་ཉན་ནི་མ་རེད་གསུངས། ད་དེ་ཟིག་གི་དེ་གི་དེ་དོན་རང་མཚན་གྱི་སྟེང་ན་དེ་གི་ད་རེས་གཅིག་ལ་ཐ་དད་མི་སྲིད་ཀྱང་ཐ་དད་གཅིག་ཏུ་གནས་མི་སྲིད་ཟེར་བཤད་ནི་འདྲ་ཟིག་གི་ནི་དོན་རང་མཚན་གྱི་ཐོག་ན་གཅིག་ཡིན་ན་གཅིག་རེད་ནི་མ་གཅིག་ལ་གཉིས་དེ་གི་གནས་པ་སྲིད་ནི་མ་རེད། དེ་མི་སྲིད་ནས་བཟུང་སྟེ་དོན་རང་མཚན་གྱི་སྟེང་གི་གཅིག་ཡིན་ན་གཅིག་ཡིན་པའི་དེ་གི་དེ་ཁྱབ་དགོས་འདྲེ། གཅིག་ཡིན་ན་གཅིག་ཡིན་པའི་ཁྱབ་དུས་དེ་དེ་གི་དེ་བདག་གཅིག་ཡིན་ཟིག་གི་དེ་གཅིག་པ་ཟིག་ལ་དེ་ཆོས་གང་ཞིག་གི་ཆོས་གཞན་མི་འདོར་བ་ཟིག་གི་དེ་ཡོད་ནི་མ་རེད་གསུངས་འདྲེ། དོན་རང་མཚན་གྱི་སྟེང་ནས། དངོས་པོ་གཅིག་པ་ལ་ནི་དེ་གི་ཆོས་གཞན་མི་འདོར་བ་ཡོད་ནི་མ་རེད། དོན་རང་མཚན་གྱི་སྟེང་ན་ཕྱིར་དེ་འཕྲོས་དེ་གི་འབྲེལ་བ་དེ་དེ་གི་དཔེར་ན་བྱས་མི་རྟག་ལྟ་བུ་ཟིག་དེ་ནི་དོན་རང་མཚན་གྱི་སྟེང་ན་ཐ་དད་མེད་ཀྱང་ནི་བློ་ངོར་ཁ་ཁ་ཤར་དགོས་འདྲེ། ནི་མི་བློ་ངོར་ཡང་ཁ་ཁ་ཤར་གྱི་མེད་ཀྱི་ལྡོག་པ་ཙམ་ཡང་ཁ་ཁ་ཤར་གྱི་མེད་ཀྱི་དེ་མོ་ཟིག་དེ་ཡིན་ན་ནི་དེ་འབྲེལ་བ་ཟིག་ཅིག་གཏན་ནས་འཇོག་གི་ཡོད་ནི་མ་རེད། ཕྱོགས་གཉིས་ལ་གནས་པ་ཟིག་དགོས་འདྲེ། འགལ་བ་དང་འབྲེལ་བ་གང་ཡིན་ཀྱང་ནི་དེ་གི་ཕྱོགས་གཉིས་ལ་མ་གནས་ན་དེ་གི་དེ་ཕྱོགས་གཅིག་གི་སྟེང་ནས་འཇོག་ག་ཉན་ནི་མ། དེ་དེས་ན་ད་འདིའི་སྐབས་ན་བློ་ངོ་ན་ནི་དེ་གི་བྱས་མི་རྟག་གཉིས་ཀ་རྫས་གཅིག་ཡིན་ཀྱང་ནི་བློ་ངོ་ན་ལྡོག་པ་ཐ་དད་ཤར་གྱི་ཡོད་འདྲེ། ད་དེ་གི་ཕན་ཐོགས་ཡོད་ནི་མ་རེད། འདི་ན་དོན་རང་མཚན་གྱི་སྟེང་ན་འབྲེལ་བ་ཡོད་མེད་བཤད་གི་ཡོད་འདྲེ། དེས་ན་དོན་རང་མཚན་གྱི་སྟེང་ན་ནི་གང་དེ་གི་ད་རེས་དེ་གི་འདི་དེ་དཔེར་ན་དེ་གི་ད་ས་ཡི་རྡུལ་ལྟ་བུ་ཡིན་ནི་ཡིན་ན་ནི་ཆུ་རྡུལ་ལྟ་བུ་དང་ས་རྡུལ་ལྟ་བུ་ཡིན་ནི་ཡིན་ན། དེ་འཕྲོས་དོན་རང་མཚན་གྱི་སྟེང་གི་དེ་གི་གཅིག་ཡིན་ནས་བཟུང་སྟེ་དེ་གི་དེ་དེ་ལ་ནི་དེ་གི་ཆོས་གཉིས་བྱེད་ཀྱི་ཡོད་ནི་མ་རེད་གསུངས། དོན་རང་མཚན་གྱི་དཔེར་ན་རྡུལ་ཆ་མེད་ལྟ་བུ་རེད། དེས་ན་དེ་གི་དེ་ལ་དེ་གི་ད་བདག་གཅིག་ཡིན་ཚར་ནས་བཟུང་སྟེ་ནི་ཆོས་གཉིས་ཡོད་ནི་མ་རེད་གསུངས། ཆོས་གཉིས་མེད་ལ་འབྲེལ་མི་སྲིད་ཟེར་ཡི་ད་ནི་དག་ཆོས་གཉིས་མ་བོ་དེ་ད་རེས་གོང་ལ་བཤད་པ་ལྟར་དུ་རེད། འགལ་བ་དང་འབྲེལ་བ་གཉིས་ཀ་ཆོས་གཉིས་ཀྱི་ཐོག་གི་མ་བཞག་ནས། དག་ཆོས་གཅིག་གི་ཐོག་གི་འཇོག་མཁན་ཡང་མ། དཔེར་ན་འགལ་བ་ཟེར་ནི་རེད། འབྲེལ་བ་ཟེར་ནི་རེད། དག་མཐུན་པ་ཟེར་ནི་རེད། མི་མཐུན་པ་ཟེར་ནི་འདི་ཆ་ག་ཡང་ནི་དག་ཆོས་གཉིས་རེ་གཉིས་རེ་གི་སྟེང་གི་ནི་འཇོག་རྒྱུ་རེད་མ་གཏོགས་པ། དཔེར་ན་མྱི་གཅིག་ནི་རང་རང་ལ་མཐུན་དང་མི་མཐུན་ཟེར་གྱི་ཡོད་ནི་མ་རེད། དག་མྱི་གཉིས་མཐུན་དང་མི་མཐུན་ཟེར། མྱི་གཉིས་དེ་འདྲའི་དག་དེ་ད་རེས་འདི་མི་མཐུན་པ་དང་མཐུན་པ་ཟེར་འཇོག་དགོས། དཔེ་དེ་བཞིན་དུ་འདི་སྐབས་སུ་ཡང་དེ་དང་འདྲ་འདྲ་རེད། དག་ཆོས་གཉིས་མེད་ལ་འབྲེལ་བ་ཡོད་ནི་མ་རེད་གསུངས། དེ་ཆོས་ཀྱི་གྲགས་པས་ཡང་གསལ་བར་གསུངས་རེད། དག་ཆོས་གཉིས་ཡོད་དགོས་རེད། དེ་དེ་འཛིན་གྱི་དོན་རྣམ་མཚན་གྱི་སྟེང་གི་དག་ད་རེས་དངོས་པོ་རྣམས་ལ་གཅིག་ཡིན་ན་ནི་དག་དེ་གཅིག་ལ་ཆ་གཅིག་ལ་གཉིས་ཡོད་ཁ་ཉན་ནི་མ་རེད་ནི། དག་དེ་བདག་གཅིག་གི་འབྲེལ་བ་དོན་རྣམ་མཚན་གྱི་སྟེང་ན་མི་འགྲིག་གི་གསུངས། དེས་ན་བྱས་དང་མི་རྟག་པ་དོན་གྱི་སྟེང་ན་འབྲེལ་བ་མེད་ཟེར་འདྲ། བྱས་དང་མི་རྟག་པ་གཉིས་ཀ་ཡང་བློ་ངོར་དེ་འདྲ་དག་དེ་འབྲེལ་ནི་རེད་ནི་མི། དོན་རང་མཚན་གྱི་སྟེང་ནས་དག་ད་བྱས་པ་དང་མི་རྟག་པ་གཉིས་ཀ་འབྲེལ་བ་ཡོད་ནི་རེད་ཟེར་ན་དག་དོན་རང་མཚན་གྱི་སྟེང་ནས་འབྲེལ་ཁ་ཉན་ནི་མ་རེད་གསུངས། དོན་རང་མཚན་གྱི་སྟེང་ན་འབྲེལ་བ་ཡོད་ནི་མ། ཆི་ག་རེད་ཟེར་ན་དོན་རང་མཚན་གྱི་སྟེང་ན་ཆོས་གཉིས་མེད་དེ་དག་རེད། འབྲེལ་བ་མེད་ཟེར། ད་དེ་ལ་རྩོད་པ་རེད་དོ། གལ་ཏེ་བྱས་དང་མི་རྟག་པའི་ལྡོག་པ་སྒྲ་ལ་མ་གྲུབ་ན། ཚུལ་གསུམ་གྲུབ་པ་མི་སྲིད་པས། དོན་ལ་བདག་གཅིག་འབྲེལ་ཅེ་ན། འབྲེལ་ཞེ་ན་ཟེར་གྱི་དེ་བོད་སྔ་རབས་པ་རྣམས་ཀྱིས་དེ་དག་ལན་བརྒྱབ་ནི་རེད། ད་བྱས་པ་དང་མི་རྟག་པ་གཉིས་ཀ་ཡང་བློ་གི་རང་དགར་དེ་འཕྲོ་དེ་གི་ད་བྱས་དང་མི་རྟག་ཟེར་ཁྱེར་འོང་དེ་གཉིས་འབྲེལ་བ་བདག་གཅིག་གི་འབྲེལ་བ་རེད་ཟེར་ད་ནི་ཟིག་གི་ཚར་ནི་མ་རེད། དོན་རང་མཚན་གྱི་སྟེང་ན་ཡང་ནི་དེ་གི་དེ་འབྲེལ་བ་ཡིན་དགོས་ནི་རེད། དོན་རང་མཚན་གྱི་སྟེང་ན་འབྲེལ་བ་ཡིན་དགོས་ནི་རེད་མ་གཏོགས། གལ་ཏེ་དོན་རང་མཚན་གྱི་སྟེང་ན་འབྲེལ་བ་མ་ཡིན་ནི་བཟུང་སྟེ་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ལ་དེ་ཚུལ་གསུམ་མ་ཚང་བར་ཐལ་བའི་དེ་གི་སྐྱོན་འདི་ཡོད་ནི་རེད་ཟེར། གལ་ཏེ་བྱས་པ་དང་མི་རྟག་པ་གཉིས་ཀའི་དེ་གི་ལྡོག་པ་དེ་སྒྲ་གི་ཐོག་དེ་གི་གྲུབ་དགོས་འདྲེ་ནི་མི། གལ་ཏེ་སྒྲ་གི་ཐོག་མ་གྲུབ་ན་དེ་གི་དེ་ཚུལ་གསུམ་གྲུབ་པ་མི་སྲིད་གི་གསུངས། དེའི་ཕྱིར་ན་དོན་གྱི་ཐོག་ན་ཡང་ནི་དེ་གི་བདག་གཅིག་འབྲེལ་བ་ཡིན་དགོས་འདྲེ་གསུངས་རེད། ད་འདི་ཆ་གི་ཁ་ཚང་ངོ་དེ་ནི་སྔན་ཆད་དོན་རང་མཚན་གྱི་སྟེང་གི་གཞན་སེལ་བཤད་ནི་འདྲ་འདྲ། འདིའི་སྐབས་ནས་དེ་གི་ད་རེས་ངོ་བོ་བདག་གཅིག་གི་འབྲེལ་བ་བཤད་ནི་འདྲ་འདྲ། དེ་བཞིན་དུ་འོག་ན་ནི་དེ་གི་ད་རེས་དེ་དེ་ལས་དེ་བྱུང་གི་འབྲེལ་བ་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཟེར་ནི་འདྲ། དེ་ཆ་གི་བཤད་པ་རེད། དེ་ཐམས་ཅད་པོ་དེ་དང་དེ་འཕྲོ་འགལ་བའི་སྐབས་ན་ཡང་ནི་དེ་གི་དེ་གང་གི་གནོད་བྱ་ནུས་མེད་དུ་སྐྱེ་ལ་ཟེར་གྱི་དེ་ཆ་གི་སྐབས་ན་བཤད་པ་ཁ་ཚང་བ་ཡང་ནི། ད་རང་ཨ་ཅིག་དེ་འཕྲོ་དེ་བློ་ངོར་བཞག་ནི་ཙམ་ཟིག་མ་ཡིན་པར་དེ་གི་ད་གཞན་སེལ་ཡང་དོན་གྱི་ཐོག་ན་ཡོད་དགོས་བ། དེ་བཞིན་དུ་འབྲེལ་བ་ཡང་དོན་གྱི་ཐོག་ན་ཡོད་དགོས་བ། འགལ་བ་ཡང་དོན་གྱི་ཐོག་ན་ཡོད་དགོས་བ། ད་འདི་མོ་ཟིག་གི་མྱིང་དེ་དེ་འགལ་བ་དང་འབྲེལ་བ་ཟེར་བོ་འདྲ། དེ་དེ་ནི་དོན་གྱི་ཐོག་ན་ཡོད་གི་ནི། དེ་དོན་གྱི་ཐོག་ན་བོ་དེ་འགལ་བ་འབྲེལ་བ་དོན་གྱི་ཐོག་ན་མེད་གི་ཟེར་གྱི་དེ་མི་ཉན་གི་བསམ་གྱི་འདྲ། དེ་དེ་མོ་ཡིན་ནི་རེད། ད་ནི་ད་དེ་དེ་བོ་ད་རེས་འདི་དོན་གྱི་ཐོག་ན་ཡོད་ནི་མ་རེད། དེ་དེ་བསམ་སྐྱེད་པོ་དེ་ཆི་བ་རོ་ཟེར་ནི་ཡིན་ན་དེ་བློ་གི་རྟོག་བཅས་གི་ནི་འདི་ལྟར་དུ་དེ་དེ་བཟུང་བ་གནས་སྐབས་ན་བློ་རྟོག་བཅས་གི་ནི་དེ་བཟུང་བ་ལྟར་དུ། དོན་གྱི་ཐོག་ན་དེ་གི་ད་རེས་དེ་བློ་དོན་མཐུན་གྱི་ལོག་འགྱོ་ནི་རེད། དེ་དོན་མཐུན་གྱི་ལོག་ཟིག་གི་ད་དོན་གྱི་ཐོག་ད་ཡོད་དེ་དེ་ལྟར་དུ་དོན་མཐུན་གྱི་ལོག་ནི་མིན་ནི་མི། གལ་ཏེ་འབྲེལ་བ་ཡིན་པར་བཟུང་དེ་འདྲ་དོན་གྱི་ཐོག་ན་དེ་གི་འབྲེལ་མེད་ཡིན་ཟིག་གི་ད་དོན་མ་མཐུན་ནི་མིན་ཟེར་ནི་ན་ནི་དེ་གི་ད་དེ་མོ་ཟིག་དེ་གི་ཡིན་ནི་མ་རེད། ཆི་མོ་ཟིག་རེད་ཟེར་ན་དཔེར་ན་དོན་རང་མཚན་གྱི་ཐོག་ན་བྱས་པའི་ལྡོག་པ་དེ་མི་རྟག་པ་རེད། མི་རྟག་པའི་ལྡོག་པ་དེ་བྱས་པའི་ལྡོག་པ་རེད་མ་གཏོགས་པ། གལ་ཏེ་དོན་རང་མཚན་གྱི་ཐོག་ན་བྱས་པ་དང་མི་རྟག་པ་གཉིས་ཀྱི་ལྡོག་པ་ཐ་དད་ཡོད་ནི་ན་དེ་གི་བྱས་པའི་ལྡོག་པ་དེ་རྟག་པ་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད། ཡང་མིན་ན་དེ་འཕྲོ་མི་རྟག་པའི་ལྡོག་པ་དེ་མ་བྱས་པ་ཡིན་པར་ཐལ་བའི་སྐྱོན་ཡོད་རེད། དེ་ཁ་ཉན་ནི་མ་རེད། མདོར་ན་ལྡོག་པ་དོན་གྱི་ཐོག་ན་ཡོད་ཟེར་ཚར་ནས་བཟུང་སྟེ་གང་དོན་གྱི་ཐོག་ན་ཡོད་ན་འདིའི་དོན་ཟེར་གྱི་བོ་དེ་གང་ཟེར་འགྲུབ་ཟེར་དེ་དོན་རང་མཚན་ལ་ཟེར་བོ་ནི། དོན་གྱི་ཐོག་ན་ཡོད་ཟེར་ན་ཆི་མོ་ཟིག་ཟེར་ནི་རེད་ཟེར་ནི་ཡིན་ན་ནི། དཔེར་ན་དེ་འཕྲོ་དེ་བོ་དེ་གཡག་གི་མགོ་ན་རྭ་ཡོད་ཟེར་ནི་ལྟ་བུ་དེ་མོ་ཟིག་ག་ཟེར་ནི་མ་རེད། དོན་གྱི་ཐོག་ན་ཡོད་ཟེར་དུས་དེ་བོ་ད་རེས་དོན་ཡིན་པར་གྱུར་ར། དཔེར་ན་ང་ཅག་གིས་དོན་དམ་པ་ན་ཡོད་ཟེར་ཁྱེར་འོང་དུས་ཁང་བའི་ནང་ན་མི་ཡོད་པ་ལྟ་བུ་ཟིག་ལ་གོ་རྒྱུ་ཡོད་ནི་མ་རེད། དོན་དམ་པར་ཡིན་པར་གྱུར་པ་ཟིག་ཡོད་ཟེར་གྱི་ད། བདེན་པར། དེ་བཞིན་དུ་ནི་དེ་གི་ཐ་སྙད་དུ་ཡོད་ཟེར་དུས་ཐ་སྙད་དུ་ཡོད་ཟེར་གྱི་དེ་ཡང་དཔེར་ན་ཆུའི་ནང་ན་ནི་ཉ་ཡོད་ཅེས་པ་ལྟ་བུ་དང་ཤིང་གི་མགོ་ན་བྱ་ཡོད་ཟེར་པ་ལྟ་བུ་ཟིག་གོ་རྒྱུ་ཡོད་མ། ཐ་སྙད་དུ་ཡོད་ཟེར་དུས་ཐ་སྙད་ཡིན་པར་གྱུར་པ་ཟིག་ཡིན་ཟེར་གྱི་པོ་དེ་ལོག་ཉོན་རེད། དེ་ཟིག་གི་འདིའི་སྐབས་སུ་ཡང་དོན་རང་མཚན་གྱི་སྟེང་ན་ཡོད་ཟེར་ཁྱེར་འོང་དུས་དེ་དོན་རང་མཚན་ཡིན་པར་གྱུར་པའི་དེ་གི་ད་དེ་འབྲེལ་བ་ཟིག་ག་གི་ཟེར་གྱི་པོ་དེ་ལོག་སོང་རེད། དོན་རང་མཚན་ཡིན་པར་གྱུར་པའི་གཞན་སེལ་ཟིག་ག་གི་དེ་ལོག་སོང་རེད། དེ་རིགས་ཡིན་ཟིག་གི་ད་དཔེར་ན་གཟུགས་ལྟ་བུ་ཟིག་གི་ཐོག་ན་དོན་རང་མཚན་ཡིན་པར་གྱུར་པའི་གཞན་སེལ་ཡོད་ནི་ཡིན་ན་ནི་དེ་གི་དེ། གཟུགས་ཀྱི་སྟེང་ན་ཡོད་པ་འདི། དཔེར་ན་གཞན་སེལ་ལྟ་བུ་ལ་མཚོན་ནས་ན་ཀ་བའི་གཟུགས་དེ་ནི་བུམ་པའི་གཟུགས་དེ་དོན་རང་མཚན་གྱི་སྟེང་ན་བསལ་ཡོད་ནི་ཡིན་ན། འོ་ན་དོན་རང་མཚན་གྱིས་དེ་བུམ་པའི་གཟུགས་མིག་གིས་དེ་མཐོང་བའི་གནས་སྐབས་ན་དེ་ད་ངེས་པར་དུ་དེ་འདི་ནི་ཀ་བའི་དེ་འདྲ་ཀ་བ་གཏན་ནས་མི་ཤེས་པའི་གང་ཟག་ཟིག་དེ་ན་བུམ་པ་ལ་སོགས་པ་གཏན་ནས་མི་ཤེས་པའི་གང་ཟག་ཟིག་དེ་ན་ད་ནི་འདི་ཀ་བའི་གཟུགས་དེ་བུམ་པ་བསལ་ཡག་གི་བསམ་རྒྱུ་བོ་དེ་ནི་དེ་དེ་དེ་གོ་འགྱུར་དགོས་འདྲ། དེ་ཁ་ཚང་ཁ་ཉིན་ཡ་དེ་ན་དེ་འདྲ་བ་དོན་གྱི་ཐོག་ན་ཡོད་མེད་བཤད་པའི་གནས་སྐབས་ན་བཤད་པ་ལྟར་དུ་རེད། དེ་འདྲ་བ་དོན་ལ་མཐོང་ན་དེ་གཅིག་ཤོས་མཐོང་ནའང་ནི་གཅིག་ཤོས་མཐོང་འགྱུར་དགོས་པར་ཐལ་བའི་སྐྱོན་ལ་གི་ཟེར་གྱི། ད་དེ་བཞིན་དུ་འདིའི་སྐབས་སུའང་འབྲེལ་བ་དོན་གྱི་ཐོག་ན་ཡོད་ན་དེ་མེད་དེ་གཉིས་ཀའི་གཅིག་ཤོས་མཐོང་ན་དེ་ཡང་གཉིས་ཀ་རྐྱང་བ་མཐོང་ན་གཉིས་ཀའི་འབྲེལ་བ་ངེས་པར་ཐལ་བའི་སྐྱོན་འོག་ན་དེ་འཕངས་ཡོང་ནི་རེད། དེའི་ཕྱིར་ན་ནི་དེ་ལྟ་བུ་ཟིག་གི་དེ་ལོག་འགྱོ་ནི་རེད། དེ་འདྲ་བ་ཟིག་གི་ལོག་འགྱོ་འདི་ནི་དེ་འདྲ་བ་ཟིག་གི་ལོག་ནི་རེད། དེ་ཡིན་ཟིག་གི་དེ་འདི་ན་ད་རེས་འདིའི་བློ་དོན་མཐུན་དེ་མོ་རེད། ད་ནི་བློ་དོན་མཐུན་ཡིན་ནི་ཙམ་ཟིག་གི་བློ་དོན་མཐུན་གི་ཐོག་དེ་འབྲེལ་བ་འཛིན་ནི་འདྲ་ར་གཞན་སེལ་འཛིན་ནི་འདྲ་ར་འགལ་བ་འཛིན་ནི་འདྲ་འདི་མོ་དེ་བློ་གི་རྟོག་བཅས་གི་དག་པའི་ཆ་ཟིག་དེ་འདིའི་ཐོག་ན་ཡོད་འདྲ། འདིའི་སྐབས་སུ་དོན་རང་མཚན་ཡིན་པར་གྱུར་པའི་དངོས་པོ་ཟིག་གཏན་ནས་དགག་གི་ཡོད་ནི་མ་རེད། འདི་ན་ད་བློ་ངོ་གི་བཞག་གི་བསྡད་ནི་རྟོག་པས་ཕར་བཞག་གི་བསྡད་ནི་ཏག་ཏག་མ་གཏོགས་པ། དཔེ་ཟིག་བཞག་ནས་ན་ད་རེས་འདི་ད་རྣག་གི་མགོ་ན་ནི་ད་རེས་འདི་ར་ཞེས་ད་དངོས་པོ་ཟིག་གྲུབ་ནི་བོ་འདི་ལ་ར་ཟེར་ཡི་ཁྱེད་རང་དང་ཐམས་ཅད་པོ་ཟེར་བོ་ནི་རེད། ར་ལ་ཤ་ཟ་གི་ར་ཟེར་ཡི་ད་མྱིང་བཏགས་གོ་འདྲ། འོན་ཀྱང་དེ་འདྲ་ད་འདི་ལ་མཐའ་གཅིག་རང་རྟོག་བཅས་གི་བཏགས་ནི་སྒྲ་གི་དེ་རིགས་བརྗོད་དེ་འདི་མྱིང་ར་ཟེར་ནི་ཡིན་ཟེར་འདྲ་ནི་འདི་མྱིང་ལ་ཟེར་ནི་ཡིན་ཤ་ཟེར་ནི་ཡིན་ས་ཟེར་ནི་ཡིན་དེ་མོ་མ་བརྫིས་ནི་རེད། ནི་མི་དོན་གི་ཐོག་ནས་ཡིན་ན་ད་རེས་རྣག་གི་མགོ་ན་ཡོད་པའི་དེ་འདྲ་རུས་པའི་དངོས་པོ་དེ་ལ་ནི། རུས་མདོངས་ལྟ་བུ་ཟིག་ཡོད་ཀྱི་དེ་ལ་ནི་དེ་ར་མ་བརྫིས་ན་ད་ནི་ལ་ཤ་ས་ཧ་ཨ་ལ་སོགས་པ་གང་ཟིག་བརྫིས་བཞག་ནའང་མི་ཆོག་ཅི་ཅང་ནི་མ་རེད། ད་ནི་རྟོག་བཅས་གི་འདི་མྱིང་ར་ཟེར་ནས་བརྫིས། སྒྲ་གི་ཡང་དེ་བརྗོད་འདྲ། རྟོག་བཅས་གི་ཡང་དེ་བརྗོད་འདྲ། དེ་ལྟ་ཡིན་ན་དེ་ལྟ་བུའི་དེ་དོན་འདི་གྲུབ་ནི་མ་རེད་བརྫིས་ནས་ན་ད་དོན་གི་ཐོག་ན་ར་མ་ཁི་ཟིག་འོ་མ་དོན་གི་ཐོག་ན་དེ་བློ་གི་འདི་ར་ཟེར་དགོས་གི་ཟིག་བཏགས་ཀྱི་འོ་དེ་མ་ཁི་ཟིག་དོན་གི་ད་མདོར་ན་དོན་གི་ཐོག་ནས་མིང་དེ་མ་ཁི་ཟིག་འོ་འདྲ་ནི་མི་རྣག་གི་མགོ་ན་ཡོད་པའི་རྡུལ་རྫས་བརྒྱད་ཀྱི་བདག་ཉིད་ཅན་དེ་ལ་དགག་སྒྲུབ་གང་ཡང་བྱེད་གི་ཡོད་ནི་མ་རེད། དེ་འདྲ་ཟིག་གི་འདི་ན་ཡང་འབྲེལ་བ་མ་ཁི་གཞན་སེལ་མ་ཁི་ཞེས་པ་ལ་སོགས་པའི་གནས་སྐབས་ན་དོན་རང་མཚན་ལ་གནས་པའི་མེ་དང་དུ་བ་ལ་སོགས་པ་དང་ནི། དེ་འདྲའི་ད་རེས་དེ་བྱས་པ་དང་མི་རྟག་པའི་དེ་དངོས་པོ་ལ་ནི་དགག་སྒྲུབ་ཅང་བྱེད་གོ་ནི་མ་རེད། བློ་དེ་འདྲའི་བཞག་པའི་ཆ་དེ་དོན་གི་ཐོག་ན་མ་ཁི་ཟིག་དེ་དེ་རིགས་བཤད་ནི་རེད། བློ་བཞག་པའི་དེ་དོན་དེ་དོན་གི་ཐོག་ན་ཡོད་ནི་མ་རེད་ཡ། ད་མེད་ལུགས་ཆི་རིགས་རེད་ཟེར་ནི་ཡིན་ན་ད་བློ་དོན་མཐུན་ནི་ཡིན་ནི་རེད། ཡོད་ནི་ཡོད་ནི་མ་རེད། དེ་ཆི་རིགས་རེད་ཟེར་ན། བློ་དོན་མཐུན་ཡིན་པའི་རྒྱུ་མཚན་དུ་ད་རེས་དེ་དོན་རང་མཚན་གྱི་སྟེང་ན་ཡོད་པའི་ཀ་བ་འདི་བྱས་པ་ཡང་ཡིན་ནི་རེད། མི་རྟག་པ་ཡང་ཡིན་ནི་རེད། དེའི་ཕྱིར་ན་བློ་དོན་མཐུན་གྱི་ལོག་བསྡད་ཀྱི་ཡོད་རེད། དེ་ན་བློས་ཇི་ལྟར་བཟུང་བ་ལྟར་དུ་དོན་གྱི་ཐོག་ན་མེ་སྐྱེད་པོ་ཆེ་བ་རོ་བརྫིས་ན་བློ་གི་ནི་དེ་འདྲ་ད་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་བྱེད་རྣམ་པར་དབྱེ་ཡི་ཁྱེར་འོང་ད་ནི་བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་གཉིས་ཀ་ཁ་ཁ་བྱས་ཡི་ཁྱེར་འོང་། དེ་རིགས་འཛིན་དགོས་ནི་རེད། དཔེར་ན་ཀ་བ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གནས་སྐབས་ན་བློ་ལ་ཐ་དད་དེ་འདྲ་རྟགས་ཆོས་དོན་གསུམ་གི་ནི་རྣམ་པ་ཁ་ཁ་ཤར་རོ་དགོས་འདྲ་ནི་མི་ཁ་ཁ་མ་ཤར་རེ་ད་དོན་གི་ཐོག་ན་ཡོད་པ་ལྟར་དུ་བློ་ངོར་ཡང་གཅིག་གི་དེ་ལོག་བསྡད་ཀྱི་ནི་ཡིན་ན། དེ་འདྲ་དོན་གཅིག་མིང་གི་རྣམ་གྲངས་ལྟར་དུ་གྱུར་ནས་ནི་ད་བུམ་པ་ཆོས་ཅན་བུམ་པ་ཡིན་ཏེ་བུམ་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་མ་གཏོགས་པ་གོ་རྒྱུ་མེད་ནི་རེད། ནི་དེ་དེའི་ཕྱིར་ན་བློ་ངོར་ཁ་ཁ་ཤར་རོ་འདྲ། དེ་གཏན་ཚིགས་ཀྱི་བློ་ངོར་ཁ་ཁ་ཤར་རོ་ནི་རེད། ད་བློ་ངོར་ཐ་དད་དེ་འདྲ་བཟུང་། དེ་འདྲ་འདི་བྱས་པ་དང་མི་རྟག་པ་གཉིས་ཀའི་ཆོས་གཞན་ཆོས་གང་ཞིག་གི་ཆོས་གཞན་མི་འདོར་བ་རེད། འདི་གཉིས་ཀ་འབྲེལ་བ་རེད་ཅེས་ཁྱེད་རང་བློས་དེ་རིགས་འཛིན་གི་ནི་རེད། ད་འོན་ཀྱང་དོན་གྱི་ཐོག་ན་དེ་འདྲ་བྱས་པ་གང་ཡིན་པ་མི་རྟག་པ་མི་རྟག་པ་གང་ཡིན་པ་བྱས་པ་རེད་ནི་མི་དེ་གཉིས་ཀ་ཁ་ཁ་བྱེད་ཀྱི་ཡོད་ནི་མ་རེད། ཁ་ཁ་བྱེད་ཀྱི་མ་ཡོད་ནས་བཟུང་སྟེ་དེ་གཉིས་གཅིག་གིས་གཅིག་འདོར་དང་མི་འདོར་ཟེར་གྱི་དེ་མོ་ཡང་ཡོད་ནི་མ་རེད། འོན་ཀྱང་དོན་རང་གི་སྟེང་ན་ནི་དེ་དངོས་པོ་གཅིག་པུ་དེ་ལ་ནི་བུམ་པ་ཡང་ཡིན་ནི་རེད། བུམ་པ་དེ་མི་རྟག་པ་ཡང་ཡིན་ནི་རེད། མི་རྟག་པ་དེ་བྱས་པ་ཡང་ཡིན་ནི་རེད། དེ་ཙམ་གྱི་ཆ་ནས་འདི་བློ་དོན་མཐུན་གྱི་ལོག་སོང་ནི་རེད། དེ་ཙམ་གྱི་ཆ་ནས་བློ་དོན་མཐུན་གྱི་ལོག་འདྲ། ད་འོན་ཀྱང་དེ་འདྲ་བློ་ངོར་ཧ་ར་ཁ་ཁ་བྱས། དེ་འདྲ་ཁ་ཁ་བྱས་ནོ་ཆ་ཁ་གཅིག་གིས་གཅིག་འབྲེལ་བ་རེད། དེ་འདྲ་མི་རྟག་པའི་ལྡོག་པ་གིས་བྱས་པའི་ལྡོག་པ་མི་འདོར་གི། འདི་གཉིས་ཕན་ཚུན་དེ་ལྟ་བུ་རེད་ཟེར་གྱི་འདི་ཆ་ཁ་ནི་དེ་བློས་འཇོག་གི་འདུག་འདྲ་ནི་མི་དོན་གྱི་ཐོག་ན་དེ་མོ་དབྱེ་བ་ཕྱེ་གི་འདུག་གི་ཟིག་ཡོད་ནི་མ་རེད། ནི་མི་དོན་གྱི་ཐོག་ན་དེ་ལྟ་བུ་ཟིག་ཏུ་ཡོད་ནི་ན་ཐམས་ཅད་ཀྱི་འོ་དེ་རེད། བྱས་པའི་ལྡོག་པ་དེ་མི་རྟག་པ་རྟག་པ་ཡིན་པར་ཐལ་བའི་སྐྱོན་དང་ནི། མི་རྟག་པའི་ལྡོག་པ་དེ་མ་བྱས་པའི་དངོས་པོ་ཡིན་པར་ཐལ་བའི་སྐྱོན་དེ་མོ་ཆ་ཁ་ཡོད་འདྲ་ནི་དེ་དེའི་ཕྱིར་ན་ནི། དེ་ལྟ་བུ་ད་རེས་འདིའི་བློ་དོན་མཐུན་ཡང་ཡིན་ནི་ད་བློ་དོན་མཐུན་ནི་ཡིན་ཟེར་བོ་འདྲ། བློས་བཟུང་བ་ལྟར་དུ་དོན་གྱི་ཐོག་ན་ནི་མ་ཁི་ཟེར་བོ་ནི་རེད། དེ་མི་ཉན་གི་བསམ་ན་དེ་དོན་གྱི་ཐོག་ན་དེ་རིགས་ཉན་འདྲ། དེ་ལྟ་བུ་ང་རིག་པའི་ཡང་དེ་མོ་ཟིག་བསམ་ནས་ཁྱེར་འོང་ད་ནི་ད་འདི་ན། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་མི་རྟག་པའི་ཕྱིར་བྱས་པའི་ཕྱིར་ཟེར་གྱི་དེ་རྟགས་དེ་བུམ་པའི་ཐོག་ག་གྲུབ་ག་ཟེར། དེ་བཞིན་དུ་ནི་བྱས་ན་མི་རྟག་པས་ཁྱབ་ཟེར་གྱི་དེ་ཡང་རང་བློ་བཞག་གི་ད་ནི་མ་རེད། བུམ་པའི་ཐོག་ན་ཁྱབ་གི་ཡོད་ནི་རེད་ཟེར། དེ་ཟིག་གི་སྒྲ་ཆོས་ཅན་ཟེར་ཁྱེར་འོང་ད་ནི་བུམ་པ་ཆོས་ཅན་ཟེར་གྱི་དེ་བུམ་པ་རང་གི་ཐོག་ན་ནི་ད་རེས་བྱས་པ་ཡིན་པ་དང་མི་རྟག་པ་ཡིན་པ་གཉིས་ཀའང་གྲུབ་སོང་ནི་རེད། དེ་ཟིག་གི་ཆ་ག་རེ་རེ་ནས་ཀྱང་ནི་ཚུལ་གསུམ་ཆ་ག་ཡང་ནི་དོན་གྱི་ཐོག་གྲུབ་སོང་བ་ད་ཀྱང་དོན་གྱི་ཐོག་ན་གྲུབ་པ་གི་ནི་དེ་ཟིག་གི་དོན་གྱི་ཐོག་ན་ནི་ངོ་བོ་བདག་གཅིག་རེད་ཟེར་དགོས་ནི་མི་དོན་གྱི་ཐོག་ན་ངོ་བོ་བདག་གཅིག་མ་རེད་ཟེར་ན་མི་ཉན་གི་ཟེར། འོ་ད་དོན་གྱི་ཐོག་ན་ད་རེས་འོག་ན་ད་རེས་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱི་ཟེར་གྱི་དེའི་ཡ་བ་འདྲ་ཟིག་གི་འདིའི་སྐབས་སུ་ཡང་། དོན་གྱི་ཐོག་ན་ངོ་བོ་བདག་གཅིག་ཡོད་ཟེར། ངོ་བོ་བདག་གཅིག་གི་འབྲེལ་བ་མེད་ཟེར་དགོས་འདྲ། དོན་གྱི་ཐོག་ན་ངོ་བོ་བདག་གཅིག་ཡོད་ཟེར་ན་ངོ་བོ་བདག་གཅིག་ཡོད་ཟེར། ངོ་བོ་བདག་གཅིག་གི་འབྲེལ་བ་ཡོད་དེ་ནི་ངོ་བོ་བདག་གཅིག་གི་འབྲེལ་བ་མེད་ཟེར། དོན་གྱི་ཐོག་ན་ངོ་བོ་བདག་གཅིག་ཡོད་ཚུལ་གྱི་དེ་གཉིས་ཡང་འབྲེལ་བ་ཟེར་ནི་རེད། ངོ་བོ་བདག་གཅིག་ཡོད་ན་ངོ་བོ་བདག་གཅིག་གི་འབྲེལ་བ་ཡོད་དགོས་ཟེར་ན། དོན་གྱི་ཐོག་ན་ངོ་བོ་བདག་གཅིག་དང་ངོ་བོ་བདག་གཅིག་གི་འབྲེལ་བ་འདྲ་ནི་མ་རེད། འབྲེལ་བ་ཟེར་གྱི་དེ་ཆོས་གཉིས་ལ་དེ་གི་གནས་པའི་དངོས་པོ་ཟིག་ག་དེ་གི་ད་རེས་འདི་ཕྱི་རོལ་ནས་ནང་པ་སངས་རྒྱས་བར་གྱི་ལུང་གི་ནང་ན་གྲགས་འོང་ནི་རེད། ད་བློ་ཤར་ཚུལ་ར་དེ་མོ་ཟིག་ག་དེ་ཤར་གི་ཡོད་ཁ། དེ་རང་གི་བསམ་བློ་བཏང་ན་དེ་གི་བྱས་པ་རེད། མི་རྟག་པ་རེད། འདི་གཉིས་འབྲེལ་བ་རེད། དེ་མོ་བསམ་གི་ཡོད་འདྲ་ནི་མིན། ལ་ཞིག་གི་ལྡོག་པ་གཏན་ནས་བློ་ངོར་ཤར་གྱི་མེད་ན་དེ་གི་འབྲེལ་བ་ཟིག་ཤར་ཁག་བསྡད་ཉན་ནི་མ་རེད། ཡ་དེ་མི་ཉན་ལུགས་ཆི་མོ་ཟིག་རེད་ཟེར་ན། གང་ཟག་གཅིག་གི་བློ་ངོར་ཤེས་ལྡོག་གཅིག་ཏུ་མ་གཏོགས་པ་གཞན་གཅིག་གཅིག་བ་མ་ཤར་ཁ་ཅིག་ད་དེ་དུས་ཐོག་གི་འབྲེལ་བ་གཉིས་ཀ་གང་ཤར་ཁ་མི་ཉན་གི་ན། འདི་ཆ་ག་རང་རང་སོ་སོའི་བློ་ཁ་ནང་དུ་ལོག་ནས་བལྟས་ན་མི་དགོས་ཀྱང་མ། དཔེར་ན་ད་རེས་བྱས་པ་དང་མི་རྟག་པ་གཉིས་ཀ་དེ་བློ་ངོར་ཤར་རེ་ཁྱེར་འོང་དུས་དེ། དེ་འདྲ་ད་འདི་གཉིས་ཀ་འབྲེལ་བ་རེད། ངོ་བོ་བདག་གཅིག་གི་འབྲེལ་རེད་ཟེར་དེ་བློ་ངོར་ཤར་ཁ་ཉན་གི་ནི་མིན། གལ་ཏེ་གང་ཟག་གང་རུང་བ་ཟིག་གི་བློ་ངོ་ན་བྱས་པའི་ལྡོག་པ་གཅིག་པུ་མ་གཏོགས་པ་གཞན་ཀ་བའི་ལྡོག་པ་ཡང་མ་ཤར། བུམ་པའི་ལྡོག་པ་ཡང་མ་ཤར། དེ་ལས་གཞན་གཅིག་གཅིག་མ་ཤར་ན་ད་དེའི་ཐོག་འབྲེལ་བ་འཇོག་ཁ་ཉན་གི། དེ་བསམ་བློ་བཏང་ན་དེ་དེའི་ཐོག་དེ་དེ་ལས་དེ་བྱུང་གི་འབྲེལ་བ་ད་འཇོག་ཁ་ཆེ་བ་ཉན། ད་ནི་ངོ་བོ་བདག་གཅིག་གི་འབྲེལ་བ་ཡང་དེའི་ཐོག་དེ་འཇོག་ཁ་ཉན་ནི་མ་རེད་ཟེར། དེ་རྒྱུ་མཚན་དེའི་ཕྱིར་ན་དེ་གི་ད་རེས་དེ་འབྲེལ་བ་ཡིན་ན་ཆོས་གཉིས་ཡིན་དགོས་ནི་རེད་ཟེར་འདྲ། འབྲེལ་བ་ཡིན་ན་ཆོས་གཉིས་ཡིན་དགོས་ནི་རེད། དེ་ཡིན་ཟིག་གི་ངོ་བོ་བདག་གཅིག་དོན་གི་ཐོག་ན་གྲུབ་སྤྱོད་པོ་ཆི་རེད་ཟེར་ན། དེ་གི་བྱས་པ་མི་རྟག་པ་གཉིས་ཀ་ངོ་བོ་གཅིག་རེད། དེ་གི་དོན་གི་ཐོག་ན་དེ་གི་དེ་གྲུབ་བདེ་རྫས་གཅིག་པ་དང་ནི་དེ་གི་ངོ་བོ་དབྱེར་མེད་ཡིན་པའི་ཕྱིར་ན་ངོ་བོ་བདག་གཅིག་ཡོད་ཟེར། ངོ་བོ་བདག་གཅིག་གི་འབྲེལ་བ་མེད་ཟེར། འབྲེལ་བ་མེད་སྐྱིད་པོ་ད་རེས་གི་དེ་རེད། དེ་གི་དེ་རྣམ་པ་ཀུན་ཏུ་འབྲེལ་བ་བློ་ངོར་ཤར་དུས་ཆོས་གཉིས་ཀྱི་ཐོག་ན་ཡང་ན་རང་མཚན་ཐ་དད་དུ་གྱུར་པའི་ཆོས་གཉིས་ཀྱི་ཐོག་གི་འབྲེལ་བ་དེ་འཇོག་གོ་མེད་དེ་ལྟ་བུ་རེད། ཐ་ན་ཡང་དེ་གི་ལྡོག་པ་ཐ་དད་གཉིས་ཀྱི་སྒོ་ནས་དེ་གི་འཇོག་གི་ཡོད་འདྲ་ནི་མིན། དེ་མིན་ན་གཏན་ནས་འཇོག་གི་ཉན་མ། དཔེར་ན་ཀ་བ་གཅིག་པུ་ད་ཐ་ན་ཡང་ཀ་བ་དང་ཀ་བའི་རང་བཞིན་གཉིས་ཀ་ལ་དེ་གི་བློ་ངོར་གཉིས་ཤར་རེ་ཁྱེར་ཡོང་ན། འོ་ཀ་བའི་ཀ་བ་ཀ་བ་གི་ཀ་བ་གི་རང་བཞིན་མི་འདོར། ཀ་བ་དང་ཀ་བའི་རང་བཞིན་གཉིས་ཀ་ངོ་བོ་བདག་གཅིག་གི་འབྲེལ་བ་ཡིན་ཟེར་འདྲ། ད་དེའི་ཐ་ཚོད་ནའང་ཀ་བ་དང་ཀ་བའི་རང་བཞིན་ཟེར་ཁྱེར་འོང་ད་ནི་དེ་གཉིས་བློ་ངོར་ཤར་ནི་མིན་ད། དེ་བཞིན་དུ་ནི་དེ་ད་རེས་ཀ་བ་ཟེར་གྱི་དེ་བློ་ངོར་མ་ཤར་རེ་ཁྱེར་འོང་ད་ནི་དེ་